ལགས་སོ་ལགས་སོ། ད་ང་ཚོ་དང་པོ་སྤྱི་བཏང་ང་ཚོའི་དམིགས་ཡུལ་འདི་སྔགས་ཀློག་ཤེས་རེད། ཡིན་ན་སྔགས་ཀློག་ཤེས་པ་བྱས་པ་ལ་ཡང་བོད་ཡིག་གི་ཀློག་སྟངས་མ་འདྲ་ཅིག་ཏོག་ཙམ་ཤེས་ན་ཡག་པོ་འདུག་འདི་སྒྲིག་ལམ་རེད། སྒྲིག་ལམ་རེད། འགྲོས་རེད་ཡོད་རེད། ཁོ་ཅིག་ག་རེ་ཟེར་རེད། བརྡ་སྤྲོད་ནང་བཞིན་ཅིག་ཡོད་རེད། ད་དེ་ཕལ་ཆེར་ང་ཚོ་བདུན་ཕྲག་གཅིག་པད་ཁོ་རང་ཀོར་སི་བྱས་ན་ཡོང་ས་རེད། ཚེ་ད་ལྟ་ཁྱེད་རང་ཚོ་དགེ་བཤེས་ལགས་ཏོག་ཙམ་བཀའ་མོལ་ཞུས་པ་ཡིན། དེ་རིང་གི་ང་ཚོའི་དེ་རིང་དང་གཟའ་ཉི་མ་རྗེས་མ་གཉིས་བར་དུ་ལ་ང་ཚོའི་ངག་ཐོག་ལ་སྔགས་འདོན་བཞིན་པ་སྐྱོར་བཞིན་པ་དག་པར་ཅིག་ཀློག་ཤེས་ཡ་ཐབས་ཅིག་བྱེད་ཀྱི་ཡིན། དེ་འདྲས་བྱས་ན་དྲག་ས་རེད། དེ་ནས་མ་འོངས་པ་ནས་ཡང་ཅིག་ངོ་མ་ཅིག་བརྡ་སྤྲོད་དང་མཐུན་པའི་འགྲོ་སྟངས་ག་འདྲས་ཡིན་པ་ཤེས་སོང་ན་དེ་ནས་སྔགས་ཡོད་ཚད་ཀློག་ཤེས། ད་ད་ལྟ་ང་ཚོ་སྔགས་ཡོད་ཚད་ཀློག་མ་ཤེས་ན་ཡང་གང་ཤེས་པ་དེ་དག་ཅིག་ཀློག་ཤེས་ཡ་ཐབས་ཤེས་རེད། དེ་རིང་དང་དེ་བདུན་ཕྲག་རྗེས་མའི་གཟའ་ཉི་མ་དེ་ལ། དེ་རིང་ཆུ་ཚོད་1་བྱས། དེ་བདུན་ཕྲག་རྗེས་མ་ཆུ་ཚོད་1་བྱས། དེ་ནི་ཁྱེད་རང་ཚོའི་འདོད་པ་དང་། དགེ་བཤེས་ལགས་ཀྱི་དགོངས་པ་དང་། དེ་ཕན་ཐོགས་ཡོད་མེད་དང་ཚང་མ་བསྡུར་ནས་མུ་མཐུད་ནས་བྱེད་དགོས་ཀྱི་འདུག་དང་མི་འདུག་དེ་ང་ཚོ་ཤེས་སོང་། འདི་གཉིས་ཚར་བའི་རྗེས་ལ་ང་ཚོ་གྲོས་བསྡུར་བྱས་ཡིན། ལགས་སོ། བླ་མ་པདྨ་ལགས། ལགས་སོ། བླ་མ་པདྨ་ལགས་ཀྱིས་གསུངས་པ་ནང་བཞིན་དེ་རིང་གི་འཛིན་གྲྭ་གཅིག་དང་ཨ་ནི་བདུན་ཕྲག་རྗེས་མ་གི་གཟའ་ཉི་མ་ལ་འཛིན་གྲྭ་གཉིས་པ་འདི་ཚོགས་ཡ་རེད། ཨ་ནི་དེ་རིང་ཚང་མ་ལོ་ཕེབས་པ་ལ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་བསམ་ལ་ད་ལྟ་བླ་མ་པདྨ་ལགས་ཀྱི་ངོ་སྤྲོད་བིགས་ཅིག་ཨིན་ཇི་ཐོག་ལ་ཞུ་དགོས་བསམ་ས། So everyone, welcome and thank you for attending. Khenpo Pema Wangdala is a director and teacher at Vikramashila Foundation. He became a monk at the age of 7 and later attended the Central Institute of Higher Tibetan Studies in Banaras, India, receiving his Acharya degree from Sanskrit University in 1980. In 1982, Lama Pemala was sent by His Holiness Sakya Trizin to teach in New York City, becoming the first of the younger generation of Tibetan teachers from the Sakya school to settle in the United States. He went on to then found the Vikramashila Foundation in 1989 to support educational initiatives within the United States and abroad. In addition to these institutional projects, Khenpo Pemala has a special interest in Tibetan language and is the creator of a form of Tibetan Braille known as Buryig. And Lama Pemala, དེ་རིང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་ལགས་སོ། ཡིན་ད་ཡིན། དགའ་པོ་བྱུང་། ཁྱེད་རང་ཚོ་ཚང་མ་མཇལ་བ་དགའ་པོ་བྱུང་། ཐུགས་རྗེ་ཆེ། དཔེ་དགའ་པོ་ཡོད། ལགས་སོ། ཨ་ནི་ཚང་མ་ལ་reminder དགོངས་དག reminder གཅིག་གིས་ང་ཚོ་དེ་རིང་གི་session འདི་record བྱེད་ཀྱི་ཡོད་ར། So ལགས་སོ། ལགས་སོ། དེ་ནས་ད་འབྲེལ་ཡོད་སྐད་ཆ་སྐར་མ་2་ཞུ་གི་ཡིན། དེ་ནས་ང་ཚོ་ལམ་སང་ཐད་ཀར་སྔགས་ཀློག་ཐབས་སྐོར་ལ་ཡང་ང་ཚོས་སློབ་སྦྱོང་བྱས་ཡིན། ད་འབྲེལ་ཡོད་སྐོར་དེ་སྤྱི་བཏང་ང་ཚོ་ལོ་གཞོན་པ་དེ་ཚོ་ལ་ང་ཚོ་རྒན་པའི་ལས་འགན་འདི་ལམ་སྟོན་བྱེད་ཡ་དང་། དེ་ནས་འདི་རེད་ཁ་སང་། ཤེས་ཀྱི་ཡོད་ན། ཁྱེད་རང་ཚོ་ཡ་སྤོབས་པ་སྤར་ཡ་དང་ཤེས་ཀྱི་མེད་ན་ཤེས་པར་བྱེད་ལམ་སྟོན་བྱེད་ཡ་དེ་ང་ཚོ་རྒན་པའི་ལས་འགན་རེད། ད་ཤེས་པ་བྱས་པ་ལ་གནས་ཚུལ་མང་པོ་ཅིག་ཡོད་རེད་ཁོ། གཙོ་བོ་ཤེས་བྱ་དེ་ནང་གི་ཤེས་རྒྱུད་ཡག་ཏུ་བཏང་ཡ་དང་མིའི་ངོ་བོ་དེ་ཡག་ཏུ་གཏོང་ཡ་ཞིག་རེད། ཡིན་ན་ཡང་དེའི་ཆ་ལག་ལ་དེ་སྐད་དང་ཡི་གེ་རིག་གཞུང་གོམས་གཤིས། དེ་ནས་ག་རེ་ནས་རྩིས་དང་ཡི་གེ་དང་དེ་ནས་ཚན་རིག་དང་དེ་ནས་གཞས་ཞབས་བྲོ་དང་ད་ག་རེ་ཡིན་ན་ང་རང་ཚོ་མིའི་འགྲོ་བའི་ག་རེ་ཟེར་རེད། སྤྱི་ཚོགས་ནང་ལོགས་ལ་དགོས་མཁོ་རིག་གནས་10་ཟེར་དུས་ང་ཚོ་བོད་སྐད་ལ་ཚང་མ་འཛོམས་དགོས་ཡ་ཞིག་རེད། དེ་ནང་ད་གལ་ཆེ་ཤོས་དེ་གལ་ཆེ་ཤོས་དེ་དེ་རེད། ག་རེ་ཟེར་རེད། སྐད་དེ་རེད། སྐད་དེ་དེ་འདྲ་བོ་རེད། ཕོར་པ་འདྲ་བོ། སྣོད་འདྲ་བོ། ད་ཅིག་ཁ་སྐོམ་གྱི་ཡོད་ན་ཆུ་འཐུང་དགོས་རེད། ད་ཆུ་དེ་གལ་ཆེན་པོ་རེད་དེ། ཡིན་ནའི་ཕོར་པ་མེད་ན་ཆུ་ཕལ་ཆེར་མ་སྲིད་པ་རེད། ཆུ་འཐུང་རྒྱུ་མེད་པ་ཞིག་ཆགས་འདུག་ད་ནི་ཕོར་པ་རེད། ཕོར་པ་ནང་ཆུ་བཅུག་བཞག་པ་ཡིན་ན། ད་ཕོར་པ་དེ་ཅིག་གས་པ་དང་ཆག་པ་བྱུང་སོང་། ཆུ་རང་བཞིན་གྱིས་མེད་པ་ཆགས་འགྲོ་གི། དེ་ནང་བཞིན་གྱི་ང་ཚོའི་བོད་མི་རིགས་ཀྱི་མ་རྩ་ཚང་མ་བོད་ཀྱི་སྐད་ནང་ལ་ཡ་འདི་བྱས་བཞག་རེད། མ་རྩ་དེ་བཙུགས་བཞག་རེད། ད་ག་རེ་ཟེར་ཨིན་ཇི་སྐད་ནང་invest རེད་པ། ཚང་མ་དེ་ནང་རེད། ད་ང་ཚོའི་རིག་གཞུང་བདག་པོ་རྒྱག་དགོས་ཀྱི་ཡོད་ན་སྐད་དེ་བདག་པོ་རྒྱག་དགོས་རེད། དེ་ཅིག་ཁྱེད་རང་ཚོས་མཁྱེན་གྱི་ཡོད་རེད། ད་ཡང་ང་ཚོ་ཤེས་མཁན་འདི་ཚོས་དཀའ་ངལ་འདི་ག་རེ་ཟེར་ན་ཡང་བརྗེད་འགྲོ་ཡའི་དཀའ་ངལ་ཞིག་འདུག་བ། དེ་ང་ཚོ་ལས་འགན་ཅིག་དྲན་གསོ་བཏང་ཡ་འདུག་འོ་དེ་ཞུ་ཡ་ཡིན། ད་ང་ཚོས་སྔགས་ཤེས་པ་ཁ་ཤས་ཤིག་དེ་རིང་རུག་རུག་བཟོ་གི་ཡིན། དང་པོ་ང་ཚོས་འདི་བྱས་ན། སྒྲོལ་མ་དཀར་མོའི་སྔགས་ཤིག་ངས་ཅིག་ཕར་འདི་བྱེད་ཀྱི་ཡོད། ཞུ་བ། སྒྲོལ་མ་དཀར་པོའི་སྔགས་དེ། འོ་དེ་རེད་ཤག་ད་དེ། ལགས་སོ། དང་པོ་ངའི་རྗེས་ལ་ཁྱེད་རང་ཚོས་འདི་བྱེད་ཞུ་བར་ས། རྗེས་ཟློས་བྱེད། དེ་ནས་ངས་འགྲེལ་བཤད་བརྒྱབ། དེ་ནས་འགྲེལ་བཤད་བརྒྱབ་ནས་སྔགས་ག་འདྲ་ཞིག་ཀློག་དགོས་ཀྱི་རེད་དང་ཀློག་པ་ཡིན་ན་ཀློག་རྒྱུ་མཚན་ག་རེ་བྱས་ནས་ག་འདྲ་ཞིག་ཀློག་དགོས་ཀྱི་དེ་ངས་ག་རེ་ཞུ་ཆོག་ངའི་རྗེས་ལ་རྗེས་ཟློས་གནང་རོགས་གནང་། ཨོཾ། ཁྱེད་རང་ཚོས་འདི་གནང་རོགས་གནང་། ཁ་ས། མའི་ཀྲོ་ཕོན་འདི་ཁ་ཕྱེ་བཞག་ན་འགྲིག་གི་འདུག་ཁ་ཕྱེ་བྱས་པའི་བཞག་དེ་ནས་སྐད་ཆ་མ་ལབ་བྱས་ན། མ་ལབ་བཞག་ན་འགྲིག་གི་རེད། ད་སྐད་རྒྱག་དགོས་ཡོད་ན་རྒྱབ་ལོགས་ལ་ཡང་སྐད་འདི་འདྲ་ཡོད་ན་ཁ་རྒྱབ་རོགས་བྱེད་ཡང་འདི་ཨམ་ཅོག་ཟེར་འདུག་པ། ཨོཾ། ཨོཾ། ཏཱ་རེ། ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏཱ་རེ། ཏུ་རེ། ཏུ་རེ། ཤཱནྟིམ། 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 ཀུ་རུ། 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 སྭཱ་ཧཱ། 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 ཨ་ཧ། སྭཱ་ཧཱ། སྭཱ་ཧཱ། ང་དེ་མིག་དཔེ་ སྭཱ་ཧཱ། སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ། ཏཱ་རེ། ཏཱ་རེ། ཏུཏྟཱ་རེ། ཏུ་རེ། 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 ཤཱནྟིམ། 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 ཀུ་རུ། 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 སྭཱ་ཧཱ། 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 ད་དབྱིན་ཇི་ག་ཀློག་ན་དཔེ་ལས་སླ་པོ། ཁྱེད་རང་དབྱིན་ཇི་ཤེས་མཁན་རེད་བ། དེ་ལ་ལས་སླ་པོ་འགྲོ་སྟངས་གཉིས་ཡོད་རེད། སྤྱིར་བཏང་སཾ་སྐྲྀཏ་སྐད་དང་དབྱིན་ཇིའི་སྐད་ཀྱི་འབྱུང་ཁུངས་དེ་གཅིག་པ་རེད། Indo-European ཟེར་གཅིག་པ་གཅིག་རྐྱང་རེད། ད་ང་ཚོ་བོད་སྐད་ལ་སྔགས་དེ་ཀློག་ཁག་པོ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་གནས་བྱས་ན་ཁག་པོ་རྩ་མ་རེད། ད་ང་རང་ཚོ་སྦྱོར་ཀློག་ལ་སྔགས་ལས་སླ་གི་རེད། ཡིན་ན་སྔགས་བསླབ་ལུགས་སྲོལ་ཡོད་མ་རེད་བ། སྔགས་ལུགས་སྲོལ་མེད་དུས་རྒྱུས་མེད་བྱས་རྗེས་དེ་ནས་འདུག་སེ་མིག་བལྟས་ཡོད་ན་ངོ་མ་ཤེས་པ་བྱས་ད་ཁག་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་བྱས་ན་ལས་སླ་དེ་སྔགས་དེ་རེད། ད་དེ་ཁྱེད་རང་ཚོ་མགོ་ཞེ་པོ་འཐོམས་ཚར་འདུག་བ། བོད་སྤྱི་ཚོགས་ཁོ་རང་མགོ་འཐོམས་བསྡད་རེད། དེ་དབྱིན་ཇིའི་གཟིགས་དང་ཨོཾ་བྱས་ཐད་ཀར་སྐྱོར་བཞག་འགྲིག་འདུག་བ། ཏཱ་རེ། ཏུཏྟཱ་རེ། ཏུ་རེ། ཤཱནྟིམ་ཀུ་རུ་སྭཱ་ཧཱ། ད་ཅི་ལབ་དགོས་ས་མི་འདུག་ང་ཚོ་ད་ང་ཚོ་ཚོགས་འདུ་མཇུག་བསྡོམས་བྱས་བཞག་ན་འགྲིག་འདུག་ད་དཀའ་ལས་འདི་བོད་ཡིག་སྒང་ལ་བྲིས་ཡོང་དུས་ཧང་སང་ཡག་གི་སྔན་མ་ལོ་ཙཱ་བ་དང་པཎྜི་ཏ་རྣམ་པ་ཚོ་དགོངས་པ་བཞིན་ཁྲིམས་འགྲོ་སྟངས་ཏག་ཏག་རེད་དེ། ང་ཚོ་བསླབ་པའི་ལུགས་སྲོལ་རྩ་ནས་མེད་དུས་དེ་ནི་མ་བསླབ་ན་ཤེས་ཀྱི་མ་རེད་བ། འོ་ད་དེ་རིང་ང་ཚོས་དེ་རིང་ངོ་སྤྲོད་བྱེད་ཡག་གི་རྒྱུ་མཚན་པོ་དེ་རེད། ད་ཞུ་ཨ། དང་པོ་ག་རེ་བྱེད། དང་པོ་ཨོ། དང་པོ་ཨོཾ་ཟེར། ད་ཡི་གེ་གསུམ་ཡོད་རེད། ཨ་བྱས། དེ་ནས་ཨོ་བྱས། དེ་ནས་མ། གཟིགས་འདུག་བས། དེ་ངས་ཡི་གེ་བྲིས་པ་དེ་གཟིགས་འདུག་བས་ཁྱེད་རང་ཚོ། འོ་ད་དེ་འདྲ། ཨོཾ། ཨོཾ། ད་དེ་ང་ཚོ་སྔགས་ཡོད་ཚད་ལ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྔགས་ཅིག་སྐྱོར་དགོས་ཀྱི་ཡིན་ན་ཡིན་གཅིག་མིན་གཅིག་ཨོཾ་དེ་སྔོན་ལ་ཡ་སྦྱར་དགོས་པ་རེད། དེའི་རྟེན་འབྲེལ། སྔགས་ཀྱི་ནུས་པ་དང་སྔགས་ཀྱི་ཚིག་དང་དོན་གྱི་རྟེན་འབྲེལ་དེ་ཡ་དང་པོ། ཆོས་ཐམས་ཅད་རྟེན་འབྲེལ་ཡིན་ཟེར་བ་རེད། ལྷག་པར་དུ་གསང་སྔགས་ཀྱི་ཆོས་དེ་རྟེན་འབྲེལ་ལ་བརྟེན་ཏེ་རེད། རྟེན་འབྲེལ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན་ངས་དཔེ་ཞུ་བ། ང་ཀར་ནཱ་ཊ་ཀ་ལ་ཡ་ལོ་གསུམ་བཞི་ཅིག་སྔོན་ལ་ང་ཚོ་གོ་ཤན་ལ་ཡ་བོད་པའི་ལོ་ལྟར་ཁྱེད་རང་ཚོ་འདི་བྱེད་ཀྱི་ཡོད་པ་ག་རེ་ཟེར། ཅིག་བོད་པའི་ཅིག་དུས་སྟོན་བྱེད་ཀྱི་ཡོད་པ། Tibet Tibet Festival. དེང་སང་གནང་གི་ཡོད་རེད་ མེད་གསར་དུ། ད་ཡོད་མ་རེད། ཨ་ལས། ད་ལོ་བྱེད་ཐུབ་ཡོད་ས་མ་རེད། ཨ་ལས། དཔེ་ཡག་པོ་འདུག་ང་དེ་སླེབས་མ་ཐུབ་ནས་ལོ་མང་པོ་ཕྱིན་སོང་། དེའི་སྐབས་ལ་ངས་ཡི་གེ་རེ་བྲིས། བོད་ཡིག་རེ་བྲིས། ཡི་གེ་འདི་ཚོ་ཚོན་ཁྲ་འདྲ་མ་འདྲ་བྲིས། དེ་ནང་ནས་སྣག་ཚ་ལྗང་གུ་འདི་རྩ་ནས་རྙེད་རོགས་ཞུ་མི་འདུག་ལྗང་གུ་དེ། དེ་ནི་ང་ལ་ཡ་དགེ་ཕྲུག་བརྗོད་ཕྱི་རྒྱལ། ད་ང་སྣག་ཚ་ལྗང་གུ་དེ་མི་འདུག་ད་ག་རེ་ཞུ་ཟེར། མོ་ལས་སླ་པོ་ཟེར། མོ་འདི་རེད། ག་རེ་ཟེར། ཧོ་ལི་ཝུཌ་གི་ཨེག་ཊར་འདུག་ང་རང་ཚོ་ཨེག་ཊར་འདྲ་མི་འདྲ་འདུག་ཁོང་ཚོ་མེག་ཨབ་བྱེད། དེ་ཁོང་ཚོ་མེག་ཨབ་ལ་ཚོན་དེ་ཤེས་དགོས་འདུག་རིག་པ་དེ་ཤེས་དགོས་འདུག་དེ་ནི་ལྗང་གུ་དེ་དཔེ་ལས་སླ་པོ་རེད་ཟེར། ག་རེ་ཟེར། སེར་པོ་དང་སྔོན་པོ་གཉིས་མང་ཉུང་ཚད་ཏག་ཏག་ཅིག་སྤྲད་ཤེས་ན་ལྗང་གུ་ཐོན་ཡོང་གི་རེད་ཟེར། གཅིག་སྤྲད་པས་ལྗང་ཐིག་ཐོན། ལྗང་གུ་ལྗང་ལྗང་གུ་ཐོན་ཟེར། ད་རྟེན་འབྲེལ་ཟེར་མཁན་དེ་འདྲས་བྱུང་ཞིང་། དེ་རྟེན་འབྲེལ་ཟེར་ན་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ད་རྗེས་སུ་དེ་ཚོ་དེ་ཞུ་མ་དགོས་ཤིང་། ངས་འདི་དེ་རིང་ཆོས་བཤད་ཡ་སྐད་ཆ་གང་མ་རེད། སྔགས་ཀློག་ཡ་རེད། ཡིན་ན་ཡང་ཅིག་རོབ་ཙམ་ཧ་གོ་ན། རྟེན་འབྲེལ་སྒྲིག་ཡ་དེ་དཔེ་གལ་ཆེན་པོ་རེད། ཨོཾ་ཟེར་དེ་དེ་རེད། རྒྱུ་མཚན། བཀྲ་ཤིས་པ་དང་། ལོ་ལེགས་པ་དང་། གང་ལྟར་ཨོཾ་གྱི་རྗེས་ལ་ཡ། འདོན་པ་ག་རེ་སྐྱོར་ཀྱང་རུང་། སྔགས་ག་རེ་སྐྱོར་ཀྱང་དེའི་ནང་དོན་འདི་ཅིག་ག་རེ་ཟེར་རེད། དེའི་དངོས་གྲུབ་ཟེར་བ་དང་། སྔགས་ཕལ་ཆེར་དོན་དག་གཙོ་བོ་ནི་དངོས་གྲུབ་སྒྲུབ་ཡ་རེད། དངོས་གྲུབ་འགྲུབ་པའི་ཆེད་དུ་རྟེན་འབྲེལ་སྒྲིག་པའི་དང་པོ། ད་འདི་དུ་ཧ་ཆུང་ཆུང་ཞིག་འདུག་ཨ། ད་འདུག་ཨ་དེ་ཧ། ད་འདི་ཧ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དབྱངས། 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 འ་འཇུག་སའི་ཡི་གེའི་དབྱངས་འདི་རིང་དུ་གཏོང་ཟེར་ལབ་རེད། མཁྱེན་སོང་ངས། འ་མེད་ན། འ་མེད་པ་ཡིན་ན་ཏ་ཟེར་བ། འ་ཡོད་པ་ཡིན་ན་ཏ། ད་གང་ལྟར་ཨ་ཟེར་སྦྱོར་བ། ཨ་ཟེར་དེ། ཨ་གཉིས་ཀྱི་རིང་ཚད་ཅིག་གི་ཡུན་ཚད་ཅིག་གི་རིང་དུ་བཏང་དགོས། ཨ། ཨ་ཟེར་ཡོད། ང་ཚོ་ཁྱེད་རང་ཚོ་ཧིན་དི་དང་སཾ་སྐྲྀཏ་མཁྱེན་མཁན་ཡོད་པས། མཁྱེན་གྱི་ཡོད། ཧིན་དི་ཕལ་ཆེར། ཡིན་ན་ཆུང་ཆུང་བ་བསླབ་སོང་ཨ། ཨ་ཟེར་གྱི་བ། འོ་ད་དེ་རེད། དེ་ཨ་ཟེར། དེ་གི་སྤྱི་བཏང་relative time ཟེར་རེད། ང་རང་ཚོ་མ་སོ་ཨིན་ཇི་སྐད་རེད་ན། ཨ་ལབ་ཡིན་ན། ཨ་ཨ་ལབ་པ་དེ་གཅིག་པ་རེད། དོན་དག་ཨ་གཉིས་ཀྱི་ཡུན་ཚད་དེ་ལ་ཨ་བྱས། ཨ་ཨ་བྱས། ཚེར་བརྒྱབ་པ་ཡིན་ན་མིག་ཡར་བཙུམ་མིག་ཡར་གདངས་ཀྱི་ཡུན་ཚད་ཅིག་ལ་ཨ་བྱས། མིག་མར་བཙུམ་མིག་ཡར་གདངས་མིག་ཡར་བཙུམ་མིག་ཡར་གདངས་ཡུན་ཚད་གཉིས་ལ་ཨ་བྱས། མཁྱེན་སོང་ཨ། ཨ། ཨ། མཁྱེན་སོང་ཨ། ཨ། མཁྱེན་སོང་ཨ། ད་ཏ་ཟེར་དུས་ཏ་ཟེར་ལབ་དགོས་པའི་རྒྱུ་མཚན་དེ་རེད། དེ་ཁྱེད་རང་ཚོ་ཕལ་ཆེར་རྒྱ་གར་ནས་ཡིན་གྱི་རེད། ནི་རྒྱ་གར་གྱི་ཆང་ས་འདྲ་པོ་རྒྱབ། རྒྱ་གར་གྱི་གློག་བརྙན་འདྲ་པོ་དེ་འདུག་ཨ། དེ་ཁོང་ཚོས་ཀྱི་ག་རེ་ཟེར་བླ་མ་འདྲ་པོ་པ་ཏ་ག་ཏ་ག་ཁ་ཟེར་ཨམ་ཅོག་ལ་རྟག་པར་གོ་བསྡད་འདུག་ཨ། འོ་ད་དེ་ཚོ་དང་འབྲེལ་བ་ཡོད་རེད། ཨ་ཟེར་དེ་དང་འབྲེལ་བ་ཡོད་རེད། ན་མོ་ཨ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 ་མང་པོ་བྱོས་མི་འདུག་འོ་ད་དེ་ཨ་འདི་རིང་པོ་སྐད་ཆ་རེད། ད་དེ་འདྲ་རེད། ཏ། དངོས་གནས་བཤད་ན་ཏ། འདི་རེད། ཏ་ར། འདི་མེད་པ་བྱས། ཏཱ་ར། དེ་ཏཱ་ར་ཤེས་ཀྱི་རེད་བ། ཚང་མས་སྒྲོལ་མ་ཟེར་བ་རེད་བ། རྗེ་བཙུན་མ་སྒྲོལ་མ། ཏཱ་རེ་ཟེར་ན། སཾ་སྐྲྀཏ་སྐད་ལ་ཚིག་ཁོ་རང་ལ་དེ་ཚིག་ཕྲད་སྦྱར་ནས་དེ་ནས་རྣམ་དབྱེ་ཐོན་ཡོང་གི་རེད། ད་ལྟ་འདིའི་རྣམ་དབྱེ་འདི་འདི་རེད། འབོད་སྒྲ་ཟེར། ད་ང་ཚོ་འབོད་སྒྲ་ཟེར་གྱི་ཡོད་དྲན་གྱི་འདུག་གས། ཨེ་བུ་མོ། ཨེ་རྒྱལ་པོ། ཨེ་བཙུན་མོ་ཟེར་གྱི་ཡོད་པ། ང་རང་ཚོ་ཅིག་བརྡ་སྤྲོད་སྦྱོང་དུས། ཨེ་བུ་ཚོ་འདིར་ཤོག་དང་ཟེར་གྱི་ཡོད་པ། གཏམ་བརྗོད་བྱེད་དེ་ཀྱེ་རྒྱལ་པོ་ཟེར་དེ་འདྲ་ཡོད་པ། ང་ཚོ་འབོད་སྒྲ། invocation། ད་སཾ་སྐྲྀཏ་ཨེ་རྒྱག་ཡོང་དུས་ཏཱ་རེ་ཟེར་ན་སྒྲོལ་མ། རྗེ་བཙུན་མ་སྒྲོལ་མ་ཟེར་ལབ་པ་དང་གཅིག་པ་རེད། ད་དོན་དག་ཡིན་ནི་ང་ཚོ་རྗེ་བཙུན་མ་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ཡོང་དུས་དང་པོ་རྗེ་བཙུན་མ་སྒྲོལ་མ་ལ་ཡ་འབོད་པ། འབོད་པ་ཟེར་ན་ག་རེ་ཟེར་རེད། ང་ལ་ཚུར་དོ་སྣང་གནང་རོགས་གནང་། ཚུར་ཅིག་གསན་རོགས་གནང་། རྗེ་བཙུན་མ་སྒྲོལ་མ་ཟེར་ཕར་མི་དུ་མ་ཟེར། སྒྲོལ་མ་ལབ་དང་གཅིག་པ་རེད། ད་ང་ཅིག་ཅིག་ལ་རྒྱང་ནས་སྐད་འབོད་ཀྱི་ཡོད་པ། འོ་དེ་དེ་གཅིག་པ་རེད། ཏཱ་རེ། ཏཱ་རེ་ཟེར་གསུང་རྒྱུ་མ་བཏང་། ཏཱ་རེ། མཁྱེན་སོང་ང་། དེ་བྱས་ན་ཏཱ་རེ། ཏཱ་རེ། ཇི་ལྟར་ཀྱེ་སྒྲོལ་མ་ཟེར་ལབ་པ་དང་གཅིག་པ་རེད། རྗེ་བཙུན་སྒྲོལ་མ་འདི་ཅིག་ང་ལ་ཡ་ཅིག་ཐུགས་རྗེས་གཟིགས་རོགས་གནང་ཟེར་མཁན་བཟོ་འདྲ། ད་ང་ལ་ཅིག་ཞུ་རྒྱུ་ཅིག་ཡོད་ལ་ཟེར་ཡ་བཟོ་འདྲ་རེད། ད་གཉིས་པ་དེ་འདི་རེད། དེ་དོ། ཏུཏྟཱ་རེ་ཞེས་གསུངས་དང་ཁྱེད་རང་ཚོ། ཏུཏྟཱ་རེ། ཏུཏྟཱ་རེ། Good. ད་དེ་ད་དེ་འདྲ་རེད་དང་། ད་ང་ཚོས་འགྲོས་དང་པོ་དེ་ཤེས་དེ་རེད། ཡི་གེ་སྟེང་མ་ཅིག་དང་ཡི་གེ་འོག་མ་ཅིག་ཡོད་ན། མཁྱེན་སོང་ང་། ཡི་གེ་སྟེང་མ་དེ། ཡི་གེ་སྟེང་མའི་སྔོན་གྱི་ཡི་གེ་དེ་དང་དེའི་གི་རྗེས་འཇུག་ལབ། མཁྱེན་སོང་ང་། ཅི་ཡིན་དུས་ཟེར་ན་ཏུཏ་ལབ་དགོས་རྒྱུ་མཚན་དེ་རེད། ད་ཅིག་བོད་ཡིག་ལ་ཡི་གེ་རྗེས་འཇུག་10་མ་གཏོགས་ཡོད་མ་རེད་བ། ད་སཾ་སྐྲྀ་ཏ་ཡི་གེ་ཡིན་ཚད་རྗེས་འཇུག་ལ་སྦྱར་ཆོག་གི་ཡོད། མཁྱེན་སོང་ང་། ད་ང་རང་ཚོ་ཀློག་སྟངས་སཾ་སྐྲྀ་ཏ་ཀློག་སྟངས་བྱས་པ་ཡིན་ན་སྔགས་ཀློག་སྟངས་བྱས་པ་ཡིན་ན། བྱེད་དུས་ཟེར་ན་དེ་དེ་འདྲ་རེད། ཏ། ཞབས་ཀྱུ། ཏུ། ཏུཏ། ལབ་དང་གཅིག་པ་རེད། མཁྱེན་སོང་ང་། ད་འདི་ཡི་གེ་གང་མང་འདི་རྗེས་འཇུག་ལ་ཡར་ཕྱིན་པ་རེད་བ། ད་མིང་གཞི་ཡོད་ས་མིང་གཞི་འདི་རེད། མིང་གཞི་ལ་དབྱངས་ཡོད་རེད་བ། ཟེར་འདི་ཏཱ་ཟེར་ལབ་དགོས་དེ་རེད། ཏུཏྟཱ་རེ། མཁྱེན་སོང་ང་། གནད་འགག་མཁྱེན་སོང་། འདི་ཙམ་གྱིས་མ་གཏོགས་ཤེས་ཀྱི་མ་རེད། ཏུཏྟཱ་རེ། ད། དེ་ནས་ཏུ་རེ། དེ་ལས་སླ་པོ་རེད་དོ། དེ་ནས་ད་ད་གིན་ཞུས་པ་དེ་གཅིག་པ་རེད། ཤ་བྱས་རེད་བ། ཤ་ཨ་ཤ། དེ་ནས་ཡི་གེ་སྟེང་མ་དོ། དེ་རྗེས་འཇུག་རེད་བ། མཁྱེན་སོང་ང་། དེ་ཤཱན་ཟེར་ཞུ་བ་དེ་རེད། ཤཱན། ད་མིང་གཞི་འདི་ཡིན་པ། མིང་གཞི་ལ་དབྱངས་འགྲོ་བ་རེད་བ། དེ་ཏི་ལབ་དགོས་རེད། ཤཱན་ཏི། ཀླད་ཀོར་ཡོད་ཚད་ལ་ཡི་གེ་མ་སྦྱར། མ་འོག་འདི་འདྲ་ཅིག་འཐེན་ཡོད་རེད། དེ་ངས་འགྲེལ་བཤད་ཞུ་ཆོག་རིམ་པས། ཤཱན་ཏིམ། མཁྱེན་སོང་ང་། དེ་ལས་སླ་པོ་རེད་དོ། དེ་མ་སི་ལ་རུ། ཀུ་རུ། ཀུ་རུ་ཟེར་ལ་ལ་ད་ཀུ་རུ་ཟེར་ལ་ཡ་ཞིག་རེད། ད་དེ་ལ་ཡི་གེ་སྟེང་མ་ཞིག་དང་འོག་མ་ཞིག་འདུག་བ། འོག་མ་དེ་ག་རེད། དབྱངས། ཡ་མ་རེད། ཝ། ཝ་ཟུར་བ། ཝ་ཟུར། ཝ་ཟུར་ལ། ཝ་ཟུར། ད་ངས་འདི་འགྲེལ་བཤད་ད་ལྟ་འདི་ཚར་བ་དང་ཞུ། ཡིན་ན་ད་ལྟ་སྐབས་སུ་བབ་པ་ཡི་གེ་སྟེང་འོག་གཉིས་བསམ་ཁྱེད་རང་རེད་བ། གང་མ་འདི་ས་བྱས་འོག་འདི་ཝ་རེད་བ། དེ་གང་མ། གང་མ་ས་འདི་རྗེས་འཇུག་ནང་བཞིན་ཀློག་དགོས་ཡོད་བ་ད་གིན། ཡིན་ནའི་རྗེས་འཇུག་ཀློག་ས་མི་འདུག་བ། འདི་ཚེག་བརྒྱབ་ཚར་འདུག་བ། མཁྱེན་སོང་ང་། བྱེད་དུས་ཟེར་ན་རྗེས་འཇུག་མེད་དུས་ཟེར་ན་ས་འདི་ཝ་མཉམ་པོ་ལ་སྭ་ཟེར་དགོས་རྒྱུ་འདུག་དེ་ངས་ཞིབ་ཆ་ཅིག་ཡང་བསྐྱར་ཞུ་ཆོག་དང་པོ་དེ་ཙམ་ཅིག་ངེས་ན་འགྲིག་འདུག་སྭ། ཧ་འདུག་བ། དེ་ནས་ཧ། སྭ་ཧ། མཁྱེན་སོང་ང་། སྭ་ཧ། སྭ་ཧ། བྱས་རེད་བ། སྭ་ཧ། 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 ད་འདི་ཀླད་ཀོར་གཉིས་འདུག་བ། དེ་ལ་རྣམ་བཅད་ཟེར་གི་རེད། ད་འདི་བརྡ་སྤྲོད་ཀྱི་ཐ་སྙད་མ་ཤེས་ན་འགྲིག་གི་རེད། ཁྱེད་རང་ཤེས་དགོས་ཡོད་མ་རེད། མགོ་འབོད་རོགས་རེད། དེ་ལ་ལབ་རྒྱུ་དེ་རྣམ་བཅད་ཟེར་གི་རེད། ད་ཡིན་རྒྱུ་ཁྱེད་རང་ཚོ་ཤེས་དགོས་ག་རེ་ཟེར་ན། ཧ་ཟེར། ང་ཚོ་ཤེལ་སྒོ་ལ་ཡ་ཅིག་ཤེལ་སྒོ་ལ་ཡ་ཅིག་བཙོག་པོ་བརྗོད་ན་གཙང་མ་བཟོ་དུས་ཁ་ཧ་ཟེར་ཡོད་བ་ང་ཚོ། ཨོ་དེ་ནང་བཞིན་གྱི་སྒྲ་དེ་ཀློག་ཧ། འདོད་ད། ཟེར་རྒྱུ་བ། ཨོ་དེ་ནི་སྭ། སྭ། སྭ་ཧ། ད་ཧ་ཧ་གཉིས་སུ་རུ་ཆགས་ཀྱི་ཡོད། ད་ཧ་གཉིས་པ་དེ་དེ་རེད། རྗེས་འཇུག་ནང་བཞིན་རེད་བ། སྒྲ་ཆེན་པོ་ཡོད་མ་རེད་ད། སྭ། སྭ་ཧ། དཔེར་ན་ཀ་ཡི་རྗེས་ལ། ཀ་ཡི་རྗེས་ལ་ཀླད་ཀོར་འདྲ་བོ་གཉིས་ཡོད་པ་དབང་དུ་བཏང་པ་ཡིན་ན། ཀ། ཤེས་སོང་ཨ། ཁ། ག། ར། ཧ། ཤེས་སོང་ཨ། ཚང་མ་མགོ་ཚོས་སོང་ཨ། དེ་རྒན་ལགས་དེ་ཧ་ཡི་སྒང་ལ་ཧ་ཡི་བར་དུ་ལ་ཝ་ཡོད་པའི་རྐྱེན་གྱིས་ཧ་ལབ་པ་རེད། ཡང་དེ་རྣམ་བཅད་ཡོད་པའི་རྐྱེན་གྱིས་ཧ་ལབ་པ་རེད། རྣམ་བཅད་ཡོད། དེ་མེད་ན་ལགས་སོ། དེ་མེད་ན་ཧ་ཟེར། ཧ་ལབ་ར། ཧ་དེ་རིང་པོ་ཡིན་པ་རེད་བ། དང་པོ་ལགས། དང་པོ་འདི་སྐྱོར་ཧ་བྱས། དེ་འདི་སྒང་ལ་ཧ། ལགས། ཧ། ད་དེ་ལབ་ཁག་པོ་རེད་འདུག་བ། ཧ་སྭཱ་ཧཱ། སྭཱ་ཧཱ། དེ་ནས་ཇི་མ་ཇི་བཞིན་མ་བྱུང་འགྲིག་ཨ་ལ་དང་པོ་ཁྱེད་རང་ཚོ་རྣམ་རྟོག་ལ་དེ་འདྲ་ཞིག་ཡོད་བསམ་ན་དེ་ནི་ཁ་ནས་རང་ཤུགས་ཐོན་དགོས། སྤྱིར་བཏང་སྐད་སྦྱང་ཡས་དེ་གཙོ་བོ་ཀླད་པ་ནང་འགྲོ་དགོས་རེད། ཁ་དེ་རང་ཤུགས་ཐོན་གྱི་རེད། དབྱིན་ཇི་སྦྱང་ཡས་ན་འདི་འདྲ་རེད། ང་སྔས་མ་ལོ་རྒྱུས་ཅིག་གོ་སོང་། སྔས་མ་ཁྱེད་རང་ཚོ་སྐྱེ་བ་སྔ་མ་ང་ཚོ་ཆུང་ཆུང་སྐབས་ལ་དབྱིན་ཇི་དེ་འདྲའི་དང་བླངས་རྡ་རམ་ས་ལ་དུ་བུད་མེད་ཅིག་ཡོང་། ང་ཚོའི་བུ་ཕྲུག་ཆུང་ཆུང་དེ་ཚོ་ལ་དབྱིན་ཇི་བསླབ། དེ་ནས་ང་ཚོའི་བོད་པའི་དབྱིན་ཇི་དེ་དབྱིན་ཇི་སྐད་དེ་བོད་སྐད་སྐད་རྒྱག་ནི་ནང་བཞིན་རྒྱག་གི་རེད་བ། ཨ་ནི་སྐྱེ་དམན་དེ་གིས་འདི་ལ་ཟེར་ཨེ་ཇུ་ཀེ་ཤན་ལབ་ཡོད་ཟེར། དེ་ནས་ཕྲུ་གུ་ཆུང་ཆུང་དེ་ཚོས་ང་ཚོ་བོད་སྐད་རྒྱག་གི་རེད་བ། ཨེ་ཇུ་ཀེ་ཤན་ཟེར། འདིར་མ་འདི་འདྲ། ཨེ་ཇུ་ཀེ་ཤན། མ་མ་མ་མ། ཨེ་ཇུ་ཀེ་ཤན་ཟེར། མ་རེད་མ་དེ་འདྲ་མ་རེད་ཟེར། དེ་ནས་མོ་འུ་ཐུག་ནས་མ་རེད་མ་རེད། ཨེ་ཇུ་ཀེ་ཤན་ཟེར། དེ་ནས་ག་རེ་བྱས་ནས་ཕྲུ་གུ་ཚོ་ཚིག་པ་ཟ། དགེ་རྒན་ལ་ཀྱག་ཀྱག་བྱས་ནས་ཨེ་ཇུ་ཀེ་ཤན། ཨོ་ད་ཏག་ཏག་རེད་ཟེར། བྱས་ཙང་ཀླད་པ་ནང་འགྲོ་སོང་ན་དེ་ནས་ཤེས་འགྲོ་རེད། དེ་ཁ་དེ་ཁྱེད་རང་ཚོ་སེམས་ཁྲལ་དགོས་མ། དང་པོ་ཀླད་པ་ནང་ཅིག་རྣམ་རྟོག་ཅིག་ཆགས་དགོས་རེད། སྤྱིར་བཏང་སྒྲ་ཚང་མ་དེ་འདྲ་རེད། ཨ་ནི་རྒན་ལགས། ཧ་གི་བར་ལ་འ་དེ་ཡོད་མེད་ཁྱད་པར་ཡོད་མ་རེད་པས། ཁྱད་པར་ཡོད་རེད། འདི་འ་ཡོད་མེད་ཁྱད་པར་ཡོད་དེ་ཡོད། ལགས། ད་ལྟ་ངའི་བསམ་པར་རྣམ་བཅད་ཀྱིས་མར་འཐེན་གྱི་ཡོད་རེད་བསམ། མ་རེད་མ་རེད། ཁ་རེད། རྣམ་བཅད་དེ་འབྲེལ་བ་རྩ་ནས་ཡོད་མ་རེད། ཨ་ལས་ལགས། ག་བ་ཡིན་ན་འགྲིག་གི་རེད། ད་ངས་ཞུས་སོང་ཀ། ཀ་ཡི་རྗེས་ལ་རྣམ་བཅད་ཡོང་གི་རེད། ཁ་ཡི་རྗེས་ལ་རྣམ་བཅད་ཚང་མ་ལ་ཡོང་གི་རེད། ཀ་འདྲ་བོ་ཀ་ཞབས་ཀྱུ་ཀུ་ཡིན་ན་ཡང་རྣམ་བཅད་ཡོང་གི་རེད། ཀུ། ཀུ། ཁྱེད་ཚོ། ཀ་འགྲེང་བུ་ཡིན་ན་ཀེ། ཀེ། ན་རོ་ཀོ། ཡོད་པའི་རྣམ་བཅད་ག་བ་ཡིན་ན་ཡོང་གི་རེད། ཁོ་རང་སྐབས་ཐོག་སྐབས་ཐོག་ཡོང་གི་རེད་བ། སྐབས་ཐོག་ག་བ་ཡོང་གི་དང་ཁོ་ཡོང་དགོས་ཡ་ཞིག་འདི་ཧ་ལ་ཁྱད་པར་འབྲེལ་བ་ཡོད་མ་རེད། ཧ་དང་ལྟོས་དགོས་ཡ་ཡོད་མ་རེད། ལགས་སོ་ལགས་སོ། ད་ང་ཚོ་མགོ་ནས་ཡང་བསྐྱར་ངས་རྗེས་ཟློས་གནང་རོགས་གནང་། དེ་ངས་འགྲེལ་བཤད་རྒྱབ་ཡིན། ཨོཾ་ཏཱ་རེ། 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 ཏུཏྟཱ་རེ། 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 ཏུ་རེ། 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 ཤཱནྟིམ། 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 ཀུ་རུ་སྭཱ་ཧཱ། ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ། ཏཱ་རེ། ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏུ་རེ། ཏུ་རེ། ཤཱནྟིམ། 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 ཀུ་རུ་སྭཱ་ཧཱ། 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 ད་ཁྱེད་རང་ཚོ་དབྱིན་ཇི་དང་འབྲེལ་བ་ཡོད་དུས་དབྱིན་ཇི་ཡི་སྐད་ཤེས་ན་ཡག་པོ་འདུག་ཨ་ཡོད་ཚད་འདུག་ཨ། དབྱངས་རིང་པོ་འཐེན་ཡོད་ཚད་ཚང་མ་ལ་འདི་ཨ་ཡི་སྒང་ལ་རྟགས་དེ་འདྲ་ཞིག་བརྒྱབ་བཞག་རེད། མཁྱེན་སོང་ཨ། དེ་ཡིན་དུས་ཙ་ནས་ཏཱ་རེ་ཟེར་ལབ་དགོས་དེ་རེད། ཏུཏྟཱ་རེ་ཟེར་ཨ་ཡི་སྒང་ལ་རྟགས་བརྒྱབ་འདུག་ཨ། དེ་ནས། འདི་ཚོ་འདི་diacritic marks ཟེར་འདི་ཤེས་ན་ཡག་པོ་འདུག་ད་ང་ཚོ་དབྱིན་ཇི་སྤྱིར་བཏང་ང་རང་ཚོ་ད་བོད་སྐད་སྦྱང་དབྱིན་ཇི་སྦྱང་སྐད་གཉིས་ཡོད་མཁན་གྱི་མི་རིགས་ཤིག་བཟོ་དགོས་འདུག་ང་ཚོ་བོད་སྐད་ལ་ཡང་མཐོང་ཆུང་མ་བསྡད་པ་བྱས། དབྱིན་ཇི་ལ་ཡང་ཧང་སང་མ་བྱས་པ། གང་ལྟར་སྐད་གཉིས་ཤེས་ཐུབ་ཡ་ཞིག་རེད། དཔེ་ཆ་བཞག་ན་ང་ཚོ་འདྲ་བོ་དཔེ་ཡིན་ལ་དེ་འདྲའི་ཁྱེད་རང་ཚོ་ནང་བཞིན་སློབ་སྦྱོང་བྱས་མ་མྱོང་སྟེ། ང་ཚོ་ད་ཁོ་ཚོ་འདྲ་འདྲ་སྐད་ཆ་བཤད་ཐུབ། ག་པར་འགྲོ་ན་མི་1་ལ་སྐད་ཆ་བཤད་ན་འདྲ། མི་10་ལ་སྐད་ཆ་བཤད་ན་འདྲ། མི་100་ལ་སྐད་ཆ་བཤད་ན་འདྲ། མི་400་ལ་སྐད་ཆ་བཤད་ན་ང་ཚོ་བཤད་ཐུབ་ཀྱི་འདུག་སྣང་དག་མེད། སྦྱངས་པ་ཡིན་ན་ཤེས་ཀྱི་རེད། ཁྱེད་རང་ཚོ་ག་རེ་སྐྱོ་བ་ཡིན་ན་དེ་ལ་ཤུགས་རྒྱག་དགོས། བོད་སྐད་སྐྱོ་བ་ཡིན་ན་བོད་སྐད་ལ་ཤུགས་རྒྱག་རོགས་གནང་ཞུ་ཡིན། དེ་ནས་འདི་འདུག་ཨ། ཤཱན་ཟེར་འདུག་ཨ། འདུག་ཨ། ཤཱན། ད་འདི་ཤ་འདི་ལ་བྲིས་སྟངས་གཉིས་ཡོད་རེད། SH། བྲིས་ཀྱི་རེད། ཡང་མིན་ན་S་བྱས་འདི་སྒང་ལ་stroke འགྲོ་ཞིག་ད་འདི་stroke འདི་ཏོག་ཙམ་technically ཡག་ཡོད་ལས་སླ་ཡོད་མང་། དེ་ནི་ཤ་བྱས། དེ་ལ་འདི་མེད་ན་ས་བྱས། ཡོད་ཡོད་དུས་ཚེ་ཤ་བྱས། ཀུ་རུ་བྱས། ཀུ་རུ། ད་ལྟའི་ཞུ་བ་འདི་ནས་གཅིག་ནོར་ཤག་སྭཱ་ཧ། སྭཱ་བྱས་རོ། ཧ་བྱས། ད་དངོས་གནས་བྱས་ན་འདི་ལ་ཧ་ཞིག་དགོས་རེད། འདི་ཧ་ཆེ་ཤག་ཧ་H་དེ་ལ་འདི་ཅིག་བཀྱག་སྭཱ་ཧ། དེ་ཅིག་ཆེ་ཤག་འདིའི་ཚོད་འགྲོ་ཆེ་ཤག་རེད་འདུག་བ། ས་བ་སྭཱ་རེད་བ། ཧ་འདུག་བ། འདི་རྣམ་བཅད་འདི་བྲིས་མི་འདུག་བ། སྭཱ་ཧ། ད་འདི་ལབ་ཁག་པོ་འདུག་ལབ་ཁག་པོ་ཡིན་དུས་སེམས་ལ་ཀླད་པའི་ནང་ལོགས་ཆུད་པ་ཡིན་ན་འགྲིག་གི་འདུག་དེ་ནས་ཁ་ནས་རང་ཤུགས་ཀྱིས་ཐོན་ཡོང་གི་རེད། ག་ལེ་ག་ལེ་མ་འོངས་པ་ན་ཐོན་ཡོང་གི་རེད། ད་ལྟ་ལམ་སང་ཐོན་གི་མ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཤཱནྟི་མི་ཀུ་རུ་སྭཱ་ཧཱ། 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 ད་སྒྲོལ་མ་ལ་སྔགས་24་ཡོད་རེད། འདི་སྒྲོལ་མ་ཞི་བའི་སྒྲོལ་མ་རེད། ཤཱནྟི་ཟེར་ན་ཞི་བ་ཡིན་པ་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཤཱནྟ་ཀ་རོ། ཤཱནྟ་ཀ་རོ་ཟེར་བ་རྒྱ་གར། ཞི་བར་གྱུར་ཅིག་སེམས་ཞི་བར་གྱུར་ཅིག་ཟེར་ཏེ་སོ་སོའི་སེམས་ཞི་བ། མི་གཞན་གྱི་སེམས་ཞི་བར་གྱུར་ཅིག་ཟེར་ཏེ། ད་དོན་དག་རོབ་རོབ་ཞིག་ཁྱེད་གཉིས་གྲོ་ན་ངས་ད་ལྟ་ཞུ་གོ། ཨ་ནི་ཁྱེད་རང་ཚོས་དོན་དག་ཧ་མ་གོ་ན་དེ་འདྲའི་རང་གནད་འགག་ཆེན་པོ་མ་རེད། གཙོ་བོ་སྔགས་འདི་ལ་བྱིན་རླབས་དེ་བྱེད། སྔགས་ཀྱི་བྱིན་རླབས་དང་སོ་སོའི་མོས་པ་གཉིས། དེ་ནི་དོན་དག་ཤེས་ན་ནུས་པ་ཆེ་རུ་འགྲོ་གི་རེད། དོན་དག་མ་ཤེས་ན་ཡང་དད་པ་དང་མོས་པ་ཡོད་ན། དོན་དག་མ་ཤེས་ན་ཡང་དོན་ལ་མོས་པ་དང་དད་པ་ཁོ་རང་སྦྱོར་བའི་ཆེད་དུ་སྔགས་སྐྱོར་བ་རེད། ཆེད་དུ་ཟེར་ནས་མ་འགྲིག་པའི་རྩ་ནས་ཡོད་མ་རེད། འོ་ཅིག་ཞུ་ཡ་ཡིན། ཨོཾ་ཏཱ་རེ་ཟེར་ན་ཨོཾ་ནི་ཨོཾ་རེད། ཏཱ་རེ་ཟེར་ན་སྒྲོལ་མ་ཟེར་ལབ་རེད། ཏུཏྟཱ་རེ་ཟེར་ན་གདུང་བ་སྐྱོབ་མ་ཟེར། གདུང་བ་སྐྱོབ་མ། གདུང་བ་སྐྱོབ་མ་ཟེར་ན་གདུང་ཟེར་ན། གདུང་ཟེར་ན་མཁྱེན་གྱི་ཡོད་པས། སེམས་མ་སྐྱིད་པ། གདུང་བ། སེམས་སྡུག་པོ། མ་སྐྱིད་པའི་ངུ་ར་མ་སྐྱིད་པ་དང་འཚེར་སྣང་ཡོད་མཁན་དང་། ཅིག་ཅིག་མ་བདེ་བ་དང་ཅིག་མྱ་ངན། ཅིག་སྡུག་ཟེར་རྒྱུ་བ་རྒྱ་གར་སྡུག་ཅིན་ཏ་ཟེར་རྒྱུ་བ་ཅིན་ཏ་རྒྱ་གར་སྐད་ལ། ཡོད་ཅེ་ཅིག་སེམས་ལ་ཡ་དཀའ་ངལ་ཅིག་གདུང་བ། ཏུཏྟཱ་རེ་ཟེར་གདུང་བ་སྐྱོབ་མ། རྗེ་བཙུན་མ་སྒྲོལ་མ་འདི་ག་རེ་རེད་ཟེར་ན་སེམས་ཀྱི་གདུང་བ་འདི་སྐྱོབ་མཁན་དེ་རེད་ཟེར། ཏུཏྟཱ་རེ་ཟེར། མཁྱེན་སོང་ཨ། སྐྱོབ། ས་ག་ཏ་ཀ་ཡ་ལ་ཀྱ་ན་ས་ཀ་ཡ་སྐྱོབ། སྐྱོབ་མ། ཧབ། ཁོང་ད། མ་ཟེར་ན་སྐྱོབ་མཁན་རེད་བ། སྐྱོབ་མཁན་མ། གདུང་བ་སྐྱོབ་མ། རྗེ་བཙུན་མ་སྒྲོལ་མ། གདུང་བ་སྐྱོབ་མ། ཏུ་རེ། མྱུར་མ། ད་རྗེ་བཙུན་མ་སྒྲོལ་མའི་ལྷ་མོ་དེ་གི་ནུས་པ་ག་རེ་ཟེར་རེད། ཐུན་མོང་མ་ཡིན་པའི་ཡོན་ཏན་ཆེ་ཤོས་ཤིག་འདི་རེད། ག་རེ་ཟེར། རྗེ་བཙུན་མ་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན། དེའི་དངོས་གྲུབ་དེ་དེ་མ་ཐག་ཏུ་ཡོང་གི་ཡོད་རེད་ཟེར་བ་རེད། མྱུར་མ་ཟེར་ཏེ་མགྱོགས་པོ་ཟེར་བ་རེད། མགྱོགས་ནས་མྱུར་དུ་ཤོག་ཟེར་ཡོད་ང་རང་ཚོ་བོད་སྐད་དུ། འོ་དེ་ཟེར། མགྱོགས་ནས་མྱུར་དུ་ཤོག་མྱུར་བར་ཤོག་ཟེར་བ་ང་རང་ཚོ་ད་རྒན་པ་དང་ཚོ་མཁྱེན་རེད་བ། འོ་དེ་རེད། མྱུར་མ། ཤཱནྟིམ་ཟེར་ན་ཞི་བར་མཛོད་ཅིག་ཟེར། སེམས་མ་ཞི་བ་དེ་ཞི་བར་མཛོད་ཅིག་ཀུ་རུ་ཟེར་ན་མཛོད་ཟེར། མཛོད་ཅིག་བྱེད་ཅིག་གནང་རོགས་གྱིས་ཟེར། སྭཱ་ཧཱ་ཟེར། སྭཱ་ཧཱ་ཟེར་དུས་ང་རང་ཚོ་སྔགས་ཀྱི་འདི་རེད། སྔགས་མགོ་ཨོཾ་བཙུགས་དུས་གཞུག་ལ་སྭཱ་ཧཱ་འདྲ་བོ་བཙུགས་རེད། སྭཱ་ཧཱ་ཡང་མིན་ན་ཕཊ། ཡང་མིན་ན་ཧཱུྃ། ཡང་མིན་ན་དེ་འདྲའི་ཧཱུྃ་ཕཊ་སྭཱ་ཧཱ་ཟེར་གསུམ་ཡོད་རེད། ད་ལྟ་འདི་སྐབས་སུ་ལ་ཞི་བའི་སྔགས་ཡིན་ན་ཕལ་ཆེར་སྭཱ་ཧཱ་ཟེར། དེ་ལ་ཡང་གཞི་ཚུགས་ཟེར་རེད། གཞི་ཚུགས་ཟེར་དོན་དག་ག་རེ་ཟེར་ན། སྔགས་དེའི་གི་ནང་དོན་རེ་བ་བརྒྱབ་པ། རྗེ་བཙུན་མ་སྒྲོལ་མ་ལ་རེ་བ་བརྒྱབ་པ་དེ་ནང་བཞིན་དེ་ལྟར་དུ་ཡོང་བར་གྱུར་ཅིག་ཟེར་ལབ་པ་དང་། དོན་ལ། ད་རོབ་ཙམ་མཁྱེན་སོང་ང་ཁྱེད་རང་ཚོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཤཱནྟིམ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཤཱནྟིམ་ཀུ་རུ་སྭཱ་ཧཱ། དང་པོ་སྦྱང་ཡོང་དུས་ཨ་དཔེར་ན་ཨ་ཆུང་ཡོད་ཚད་ཚང་མ་ལ་འུར་རྒྱག་འོང་ཏེ། ཨ་ཨ་ཨི། ཨ་ཡིན་ན་ཨ་བྱེད། ཨི་ཡིན་ན་ཨི་བྱེད། ཨུ། ཨ་ཨི་ཨུ། ཨུ་ཡིན་ན་ཨུ། ད་འདི་ཨ་ཨི་ཨུ། འདི་ཕལ་ཆེར་སྦྱང་དགོས་ཐུག་གི་རེད། གཅིག་བྱས། དེ་ནས་ཡི་གེ་སྟེང་མ་འདི་ཡིན་གཅིག་མིན་གཅིག་རྗེས་འཇུག་ལ་ཨ་ཀློག་ཐུབ་པ་བྱས། འཕྲོས་འདི་གྱད་དེ་དེ་ཐད་ཀར་ཀློག་ཤེས་ན་དེ་ཏག་ཏག་རེད། ད་སྒྲིག་ལམ་ཅིག་ངོ་སྤྲོད་ཏོག་ཙམ་ཞུ། ད་དེ་རིང་ཟབ་པ་དང་རྒྱ་ཆེ་བ་ཡོང་མ། ད་དེ་འདྲ་རེད། སྔགས་ཀྱི་ཡི་གེ་ལ། ཡི་གེ་སྟེང་འོག་གཉིས། སྟེང་མ་འདི་རྗེས་འཇུག་ཀློག་ཞུས་སོང་ཨ། ད་འདི་ཧ་གོ་ཚར་རོ་ཁྱེད་རང་ཚོ། ད་དེ་འདྲ་རེད། དེ་ལ་ཡང་ཤེས་དགོས། འོ་རེད། ད་ལྟ་རེད། དཔེར་ན་ང་ཚོ་བོད་སྐད་ལ་ཡང་ར་ཀ་བཏགས་རྐ། དེ་ག་རེད། ར་མགོ་ལ་མགོ་རེད་བ། ལ་ཀ་བཏགས་ལྐ། ས་ཀ་བཏགས་སྐ། མཁྱེན་སོང་ཨེ། ད་འདིའི་སྔོན་ལ་ཡི་གེ་ཡོད་ན། དེ་ཡི་གེ་འདི་རྗེས་འཇུག་ཀློག་དགོས་འདུག་ར་དང་ལ་དང་ས་གསུམ་ཆ། དེ་ནས་འདིའི་སྔོན་ལ་ཡི་གེ་ག་རེ་སྦྱར་ན་འགྲིག་རེད། དཔེར་ན། དཔེར་ན་ཡི་གེ་ག་རེ་སྦྱར། པ། ཏ་སྦྱར་རེད་བ། ད་ག་འདྲས་ཀློག་ཅིག་ཀློག་གནང་། ཏར་ཀ། Perfect, perfect. ད་ག་རང་རེད། ལས་སླ་པོ་ཞིག་རེད། འདི་ཀློག་ཧལ་ཀ། ཏལ་ཀ། ཏལ་ཀ། འདི་ཀློག་ཀ་སི་ ཀ། ཀ་སི་ཀ། ཏག་ཏག་རེད། དེ་དཔེ་ལས་སླ་པོ་འདུག It's extremely easy. Just piece of cake. ད། ད་འདི་སྔོན་ལ་ཡི་གེ་འདི་བཀག་བཞག་ཡོད་ན། ཚེག་ཡོད་ན། དེ་ན་འདི་འདྲ་བོ་བྱེད་པ་ཐེངས་གཅིག་ཡོད་པ། ཐེངས་ག་བ་འདི་གཅིག་འདུག་བ། ད་འདི་ལ་རྗེས་འཇུག་འགྲོ་ས་མེད་རེད་བ། དེ་ག་འདྲས་ཀློག་ག་རག་Good. རག་མ་རེད། མ་རེད། འདི་རག་ཟེར་ན་རྗེས་ཀ་འཇུག་ཆགས་རེད་འདུག་བ། ཨ་ལས། ར་ཀ། ཏག་ཏག་རེད། དེ་ཇོ་ལགས་ག་རེ་གསུངས། ར་ཀ་ཟེར་དོ། ད་ག་རང་ར་ཀ་ཟེར་བ། དེ་ནས་ཀ་ལ་ས་ཀ། ལ་ཀ་ས་ཀ། ལ་ཀ་ས་ཀ། དཔེ་ལས་སླ་པོ། ཧང་སང་ལས་སླ་པོ། ད་དཔེར་ན། དཔེར་ན། དེ་ད་ལྟ་སྭཱ་ཧཱ་ཟེར་རྒྱུ་ད་འོ་རེད། སྭཱ་ཧཱ་དེ་འདི་བྱས་ན་ག་རེ་ཟ། སྭཱ་ཧཱ་དེ་འགྲེལ་བཤད་བརྒྱབ་ན་དེ་ནི་ཕལ་ཆེར་ར་མགོ་ལ་མགོ་གསུམ་ཆ་འགྲིག་འགྲོ། ད་ཡ་བཏགས་ར་བཏགས་ལ་བཏགས་གསུམ་ཡོད་བ། ཀ། ཡ་བཏགས་ཀྱ། ཡ་བཏགས་ར་བཏགས་ཀ། ར་བཏགས། དེ་ནས་ཀ། ཀ་ལ་བཏགས། ཀ་ཡ་བཏགས་ལ་ག་འདྲས་ཀློག་ཀ་ཡ། ཀ་ར། Perfect, perfect. ཀ་ཡ། ཀ་ཡ། ཀ་དེ་འདི་རེད་བ། རྗེས་འཇུག་རེད་བ། རྗེས་འཇུག་འགྲོ་ས་མི་འདུག་བ། དེ་སྔོན་ལ་ཡི་གེ་མི་འདུག་བ། དེ་ཀ་ཡ་ཟེར་ལབ་རྒྱུ་རེད། ད་མིང་གཞི་དེ་ཡ་རེད། ཡ་བཏགས་དེ་རེད། ཤེས་སོང་ང་། འདིའི་ར་དེ་ར་བཏགས་དེ་ར་རང་རེད། ལ་དེ་ལ་རང་རེད། ཇི་ལྟར་ཟེར་ཀ་ཡ། དེ་ནི་འདི་ལ་ག་འདྲས་ཀློག་པ། ཀ་ར། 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 ཀ་ར་རེད། འདི་ལ་ག་འདྲས་ཀློག་པ། ཀ་ལ། ཀ་ལ། དཔེ་མ་སྲིད་ལ། ཀ་ལ། ལ། དཔེར་ན་སཾསྐྲྀཏ་སྔགས་འདྲ་བོ་དེ་འདྲ་ཡོང་གི་རེད། མཚམས་རེ་ཀ་བྱས། ལ་བྱས། དེ་ནས་ཤ་བྱས། དེ་ནས་གོ་གོ་འདྲ་བྱས། དེ་ཅི་ཀློག་ཀེ་ལ་ཤ། Very good. ཀ་ལེ། ཀ་ལ་ཤ། ཀ་ལ་འགྲེང་བུ་ཐོབ་མ་རེད། ཀ་ལ་སྲོག་མེད་པ་རེད། སྲོག་མེད་ཟེར། ཀ་ལེ་ཤ། མིང་གཞི་རེད། མིང་གཞི་ལ་རེད་བ། ཀ་ལེ་ཤ། མ་ཀ་བྱས་ལེ། ལ་འགྲེང་བུ་ལེ། ཁ་སང་མིང་གཞི་ཨ་ལེ། ཀ་ལ་འགྲེང་བུ་ལེ། ཨ་ལེ། ཀ་ལེ། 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 ཀ་ལེ་ཤ། ཀ་ལེ་ཤ། ཀ་ལེ་ཤ་ལབ་པ་ལ་གང་ཟེར་ན། དེ་ལ་ཡ་ཤ་ལ་ཨ་ཡོད་རེད། ཀ་ལེ་ཤ། ཀ་ལེ་ཤ། ད་གལ་སྲིད་ཤ་ལ་ཨ་མེད་པ་བཟོ་དགོས་ཡིན་ན་རྟགས་འདི་འདྲ་ཞིག་རྒྱག་ཡོད་རེད། རྟགས་འདི་འདྲ་ཞིག་བརྒྱབ་ན་ཀ་ལེ་ཤ། ཀ་ལེ། ཨ་ནི་དབྱིན་ཇི་འདྲ་བ་ནི་དེ་འདྲ་རེད། ཀ་ལ་འགྲེང་བུ་ལེ། ཤ། ཀ་ལེ་ཤ། ད་འདི་རྟགས་དེ་འདྲ་ཞིག་བརྒྱབ་ཡོང་ན་དེ་ཤ་དེ་ལ་དབྱངས་མེད་ཟེར་བ་རེད། སི་ད་ཀ་ལེ་ཤ་ལབ་དེ་གཅིག་པ་རེད། ཀ་ལེ་ཤ། ད་འདི་རྟགས་དེ་མེད་པ་ཡིན་ན་དེ་ནི་ཨ་རྒྱག་དགོས། ཀ་ལེ་ཤ། ཀ་ལེ་ཤ། ཤེས་སོང་ཨ། ལགས་ལགས། གནད་འགག་ཤེས་སོང་ཨ། དང་པོ་གནད་འགག་ཤེས་ན་འགྲིག་བྱེད་དུས་དེ་ནས་ཡ་བཏགས་ར་བཏགས་ལ་བཏགས་ཚང་མ་མིང་གཞི་རེད་དོ། ད་འདི་སྔགས་ཀློག་ཐབས་འདི་ལ་འབྲུ་ཀློག་ཟེར་ལབ་ཀྱི་ཡོད་རེད། ད་འདི་ཨའོ། ཨོ་བ་ར་བཏགས་བྲ། ཀ་ལ་བཏགས་ཀླ། འབྲུ་ཀློག་ཟེར་ནས་གཟིགས་འདུག་བས། ཡི་གེ་གཟིགས་འདུག་བ། ཨོ་ཚང་མས་གསུངས་དང་། འབྲུ་ཀློག། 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 ད་འདི་ཐ་སྙད་འདི་ཡོད་མ་རེད། ང་ཚོ་བོད་པའི་བརྡ་སྤྲོད་ནང་ངས་བཟོས་པ་ཡིན། འབྲུ་ཀློག་ཟེར། ང་ཚོ་སྦྱོར་ཀློག་ཟེར་གི་བ། ང་ཚོ་སྦྱོར་ཀློག། སྦྱོར་ཀློག། སྦྱོར་ཀློག། ཨོ་སྦྱོར་ཀློག་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཡི་གེ་གཉིས། གསུམ། བཞི། ལྔ། དྲུག། བདུན་བར་དུ་བསྡོམས་བཞག་པ། གང་རུང་ཞིག་གཅིག་ནས་གཉིས་བར་དུ་བདུན་བར་དུ་བསྡོམས་བཞག་པ་དེ་ལ་གཅིག་སྦྱར་ནས་དེ་ལ་སྦྱོར་ཟེར་བ། སྦྱོར་ཟེར། སྦྱོར་ཀློག་ལབ་དགོས་རྒྱུ་མཚན་དེ་རེད། ད་འབྲུ་ཀློག་ཟེར་ལབ་དགོས་དུས་ཡི་གེ་རྐང་རེ་རེ་ལ་ཡི་གེ་འབྲུ་རེ་རེ་ཟེར་བ་རེད། དོན་དག་ཨ་ནི་སྔགས་དེ་ཡི་གེ་འབྲུ་རེ་རེ་ནས་ཀློག་དགོས་ཡོད་དུས་འབྲུ་ཀློག་ཟེར་ལབ། མཁྱེན་སོང་ཨ། མིང་འདོགས་སྟངས། མིང་བཏགས་དགོས་པའི་རྒྱུ་མཚན་དང་མིང་ཐོགས་སྟངས་དེ། ད་སྔགས་ཡིན་ཚད་ཚང་མ་འབྲུ་ཀློག་ཀློག་རྒྱུ་བྱས་རེད་བ། དེ་ཁྱེད་རང་ཚོ་བོད་ཡིག་སྦྱངས་ཡོང་དུས་ད་དེང་སང་ཕྱི་རྒྱལ་གྱི་མིང་ཚིག་མང་པོ་ཞིག་བོད་པའི་གི་ཡི་གེ་ནང་བཅུག་རེད་བ། བོ་སི་ཊོན་ལབ་དགོས་རེད་ད། མི་ནི་སོ་ཊ་ལབ་དགོས་རེད་ད། ཡང་མིན་ན་ཧི་ལ་རི་ཁི་ལིན་ཊོན་ལབ་དགོས་རེད་ད། ཡང་མིན་ན་མི་སི་སི་པི། ཀོ་ནེ་ཊི་ཀེ་ཊི། ལབ་དགོས་དེ་ད་བོད་ཡིག་སྒང་བྲིས་ན་བྲིས་ཁག་པོ་ཞེ་པོ་ཅིག་རེད་ད། ད་འདི་འབྲུ་ཀློག་གི་སི་སི་ཊེམ་འདི་འདི་ནང་བཅུག་ཤེས་ན་ཏག་ཏག་བྱེད་དགོས་རེད། ངས་ཁྱེད་རང་དཔེ་ཞུ། ད་འདི་ཀློག་དང་། འབྲུ་ཀློག་དང་། འབྲུ་ཀློག་དང་། ལ། བོ་སི་ཊོན། བོ་སི་ཊོན། བོ་སི་ཊོན་མ་རེད་ད། བོ་སི་ཊོན། སྐད་ཏག་ཏག་བོ་སི་ཊོན། དེ་པ་ན་རོ་བོ་སི་ཊོན། བོ་སི་ཊོན། ད་ང་ཚོ་འབྲུ་ཀློག་སི་སི་ཊེམ་འདི་ཕྱི་རྒྱལ་གྱི་སྐད་བོད་སྐད་ལ་ཁ་ནས་ལབ་མི་ཐུབ་ཀྱི་འདི་འབྲུ་ཀློག་གང་སྦྱར་བཞག་པ་ཡིན་ན་ཏག་ཏག་བྱེད་དགོས། བོ་སི། མཁྱེན་སོང་ངས། བོ་སི་ཊོན། ད་བདེ་པོ་འདུག་ཨ། དཔེར་ན་ད་ང་ཚོས་ད་ལྟ་བར་དུ་ང་ཚོས། འདི་ག་རེ་རེད་འདུག་ཀི་ལིན་ཊོན། ཀི་ལིན་ཊོན། ད་འདི་བོད་པས་ལབ་སྟངས་འདི་རེད། ཀི་ལིན་ཊོན། འདི་ཏོག་ཙམ་ཅིག་གི་ལབ་པ་མ་བདེ་བ་དཀའ་ངལ་ཡོད་མཁན་རྙོག་དྲ་ཚ་པོ་འདུག་བ། ད་འདི་ཕྱི་རྒྱལ་གྱི་ཚིག་འདི་ཚོ་ཕྱི་རྒྱལ་ཁོ་རང་བཞག་ང་ཚོ་ལ་གང་དོན་དག་ཧ་མ་གོ་ན་འགྲིག་འདུག་ཧ་གོ་དགོས་ཡ་གང་མི་འདུག་ཚིག་འདི་བོད་སྐད་ནང་བྲིས་དགོས་ཀྱི་ཡོད་ན་འདི་སྦྱོར་ཀློག་གི་འགྲོས་འདི་ཏག་ཏག་བཀབ་ཐུབ་དགོས། ད་ཀི་ལིན་ཊོན་ག་འདྲ་བྲིས་ཏེ་སྟབས་བདེ་པོ་ཤེས་ཡོད་མེད་ད་ཟེར་ཡ། ཀ་བྱས་རེད་བ། ཀ་ལ་བཏགས་ཀླ་ཡིན་པ་ཀི་ལི། རེད་བ། ཀི་ལི། དེ་ནས་ན་བྱས། དེ་ནས། ཀི་ལིན། ཊོན། ཏག་ཏག་བྱེད་ཀྱི་འདུག་བ། Clinton. Yeah. ཏག་ཏག་རེད་ད། Clinton. Yeah. Very good. འདི་ད་ང་ཚོ་འདི་འཕྲོས་བཤད། Is something on the side. ལ། ལགས་གསུང་རོགས་གནང་། ད་ལྟ་ཀི་ལིན་ཊོན་ལབ་ནས་ལེ་ཊར་ཞིག་འདུག་འདི་ག་འདྲས་ཀློག་རེད། Like, what letter is that? ང་མགོ་ཚོས་མ་སོང་། ཁྱེད་རང་མགོ་འཐོམས་ཚར་འདུག་ང་ཚོ་ཆོག་ཁྱེད་རང་ཚོ་གཞན་དག་ཚོས་ཤེས་སོང་ངས། ལ། ཤེས་སོང་། རྒན་ལགས། ཀ་བྱས་རེད་བ། ཀ་ལ་ད་ལ་ལ་ཀ་ལི་ཀ་ལ་རེད་བ། ཀ་ལ། ཀ་ལ། ཡིན་མ་དང་དེ་འདྲ་ཞིག་ལ་ ཀ་ལ་ད་ལ། ད་དེ་ཀ་ལི་རེད་བ། ཀ་ལི། ད་ལ་ཀི་གུ་ལི། རེད་བ། ཀ་ལི་ཡིན་པ། ཀི་ལི། འདི་ག་རེད། ན། དེ་ཀི་ལིན་རེད་བ། ཀི་ལིན་ཡ། དེ་ནས་དེ་ན་དེ་རྗེས་འཇུག་རེད་བ། རྗེས་འཇུག་ནི་ཡིན་གཅིག་མིན་གཅིག་ཡི་གེ་གཞན་དག་སྒང་བཞག་དགོས། འདི་ག་རེད། ཁྲ། ཀྲ་རེད་བ། ཀི་ལིན། ཀི་ལིན། ཏ་ལོག་ཁྲ། ཏ་ལོག་ཀྲ། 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 ཡ། ཏ་དེ་ཨོ་པོ་སིཊ་ར། དེ་བྱས་ནས་ཏ་ལོག་ཀྲ་རེད། ཨོ་དེ། ལེ་ལེ་སི་ཐུགས་རྗེ་གནང་། མཁྱེན་སོང་ངས། དེ་འདི་ག་ན་རོ་བརྒྱབ་ན་ཀྲོ་རེད་བ། ཀི་ལིན་ཊོན། ཏ་ལོག་ཀྲ། ཏ་ལོག་མཁྱེན་སོང་ངས། ཡ། Yeah, just on the side, it's just nothing important. Fun, but it's kind of very significant. དེ་ལ་ཏ་ལོག་ཀྲ་ག་དུས་བེད་སྤྱོད་བཏང་དགོས་རེད། ག་འདྲས་ཚར་དགོས་རེད། ད་ལྟ་འདི་ང་ཚོ་འདི་འགྲེལ་བཤད་རྒྱག་ན་དུས་ཚོད་ཐོག་རེད། དེ་དེ་རིང་ང་ཚོ་སྔགས་བྱས་བྱས་འདི་ངས་on the side, just for fun of it. ཨ་ནི་རྒན་ལགས་དྲི་བ་གཞན་དག་ཅིག་ཡོད། ཨོ་གསུང་རོགས་གནང་། འབྲུ་ལོག་ལ་like སྤེལ་བྱེད་སྟངས་ཏག་ཏག་རེད་མ་རེད་ལབ་ནས་ལབ་ཡ་ཡོད་རེད། ག་རེ་འགྲིག་ན་ག་འདྲས་ཨ་རེན་ཇི་བྱས་ན་འགྲིག་གི་རེད། Like Clinton དེ་འདྲས་མེད་པ་བྱས་ནས་མ་འདྲ་བྱས་ནས། འགྲིག་མ་རེད། འབྲུ་ལོག་ལ་ཡིན་གཅིག་མིན་གཅིག་སྒྲ་ཇི་མ་ཇི་བཞིན་དགོས་རེད། སྒྲ་མ་ཇི། ལྷག་པར་དུ་ཡང་སཾ་སྐྲྀཏ་ཡིན་ན། ད་ལྟ་Boston Clinton is arbitrary. It's just to be as close as possible. But the system works the better than the སྦྱོར་ཀློག་རེད་བ། སྦྱོར་ཀློག་ལས་ཡག་ལས་ལ། ཡིན་ནའི་ད་ལྟ་ང་ཚོ་ཕྱི་རྒྱལ་གྱི་མིང་ཚིག་སཾ་སྐྲྀཏ་མ་ཡིན་གྱི་ཚིག་དེ་ཚོ་ད་རོབ་རྩིས་རེད། རོབ་རྩིས། སཾ་སྐྲྀཏ་དེ་ཏག་ཏག་དགོས་རེད། ཡི་གེ་རེ་རེ་ལ་ཏག་ཏག་ཀམ་པུ་ཊར་སྒྲིག་བཞག་པ་ནང་བཞིན་ཡོད་རེད། དེ་ཡ་མཚན་པོ་ཅིག་རེད། It's ཚན་རིག་རང་བཟོས་བཞག་པ་ནང་བཞིན། བོད་ཀྱི་ཡི་གེ་རེ་རེ་ལ་སཾ་སྐྲྀཏ་ཡི་གེ་ཏག་ཏག་ལྷུག་འགྲིག་གི་རེད། གལ་སྲིད་ཀམ་པུ་ཊར་དང་པྲོ་གྲམ་བཟོས་པ་ན་ཏག་ཏག་ཁྲག་འགྲིག་གི་རེད། དེ་ལས་སླ་པོ་རེད། ད་ཞུ་བ་ཀློག་པ། དེ་ནས་ང་ཚོ་སྨན་བླའི་སྔགས་ཞུ་གི་ཡིན། དེ་འགྲེལ་བཤད་ཞེ་དྲག་རྒྱག་དགོས་མ་རེད། ད་རོབ་ཙམ་ཅིག་འགྲེལ་བཤད་རྒྱབ། དེ་ནས་ད་ལྟ་འགྲེལ་བཤད་རྒྱབ་པ་ཁོ་རང་འཐུས་འགྲོ་གི་རེད། ཨོ་ཆེ། སངས་རྒྱས་སྨན་བླ། ཨོ་སྔགས་རིང་པོ་དེ་འདུག་དང་པོ་སྔགས་ཐུང་བ་དེ་སྦྱངས་ན། ཁྱེད་རང་ཚོ་སངས་རྒྱས་སྨན་བླའི་སྔགས་ངག་ལ་འགྲོ་གི་ཡོད་པས། སྦྱངས་མྱོང་བས། ཨ་ལས་དེ་ཁྱད་མི་འདུག་སྦྱངས་མ་མྱོང་ན་རྙོག་དྲ་མེད། སྦྱངས་མྱོང་ན་རྙོག་དྲ་ཏོག་ཙམ་ཡོད་རེད། གང་ཡིན་ཟེར་ན། ད་ལྟ་ང་རང་ཚོ་བོད་ཀྱི་ཁ་རྒྱུན་ལ་གོམས་ཏེ་ཁ་ནས་སྐྱོར་བ་དེ་དང་། ང་ཚོས་དེང་སང་བྲིས་བཞག་པ་སཾ་སྐྲྀཏ་ཁོ་རང་གི་ཅིག་ཚད་དང་ལྡན་པ་ཞིག་བྱེད་དུས་དེ་ཏོག་ཙམ་མ་མཐུན་པ་ཡོད་རེད། དེ་བྱེད་དུས་ཟེར་ན་ང་ཚོ་ལོ་བགྲེས་པ་དེ་ཚོ་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། སྔགས་སྐྱོར་དུས་ཁྱད་མཚར་པོ་ཅིག་ཡོང་གི་རེད། ལྷག་པར་དུ་ཡང་དེ་འདྲའི་སྒང་བྲིས་ཡོང་དུས། ལགས་སོ་ལགས་སོ། དེ་ནས་ངའི་རྗེས་ལ་ལན་འདེབས་གནང་རོགས་གནང་། ཨོཾ། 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 བྷྱ། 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 འགྲེང་བུ་གཉིས་ཡོད་ན། ཨ་དང་ཨེ། བསྡོམས་ན་ཨ་པ་ལ་སི་ཨེ། becomes ཨའི། ཨའི། ཨ་པ་ལ་སི་ཨེ། ཨ་པ་ལ་སི་ཨེ། becomes ཨའི། ཨའི། It's as good as this. ཨ་ཡེ་ཨའི། ཨའི། དེ་ཚོ་བྷྱ། འགྲེང་བུ་གཉིས་ཡིན་ན་ཨའི། ཨོཾ་བྷྱ། ཨོཾ་བྷྱ། བྷྱ། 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 ཤ། བྷྱ། བྷྱ། དེ་ནས་རྗེས་འཇུག་འདིར་བ་ཇ། བྷྱ་ཤ་ཇ། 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 དེ་ནས་མིང་གཞི་ཡ་ཡིན་པ་ཡེ། ཨོཾ་བྷྱ་ཤ་བྷྱ་ཤ་ཇེ། ཨོཾ་བྷྱ་ཤ་ཇེ། བྷྱ་ཤ་ཇེ་ཡེ། བྷྱ་ཤ་ཇེ་ཡེ། ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ། ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ། Good. མ་ཧཱ། མ་ཧཱ། བྷྱ་ཤ་ཇེ། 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 ཤ་ཇེ། མ་ཧཱ་བྷྱ་ཤ་ཇེ་བྷྱ་ཤ་ཇེ། བྷྱ་ཤ་ཇེ། དེ་ནས་རཱ་ཇ། རཱ་ཇ། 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 དེ་ནས་ས་མུ་དྲ། ས་མུ་དྲ། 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 ཀ་ཏེ། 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 ས་མུ་དྲ་ཀ་ཏེ། དེ་ད་གིན་དེ་གཅིག་པ་རེད། སྭཱ་ཧཱ། ད་འདི་ཡང་དེ། སྭཱ་ཧཱ། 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 ཧ་ལ་ཡང་རྣམ་བཅད། སྭཱ་ཧཱ། དེ་ལ་འགྲོ་བ། སྭཱ་འདི་འཇུག་བྱའོ། སྭཱ་ཧཱ། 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 ང་རང་ཡང་མགོ་འཐོམས་ད་ཡང་། སྭཱ་ཧཱ། ལགས་སོ། ཡིན་ད་ངས་བརྗེད། ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ། ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ། མ་ཧཱ་བྷྱ་ཤ་ཇེ་བྷྱ་ཤ་ཇེ། མ་ཧཱ་བྷྱ་ཤ་ཇེ་བྷྱ་ཤ་ཇེ། རཱ་ཇ། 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 ས་མུ་དྲ་ཀ་ཏེ་སྭཱ་ཧཱ། ས་མུ་དྲ་ཀ་ཏེ་སྭཱ་ཧཱ། འོ་དེ་རྣམ་བཅད་དེ་མེད་པ་ཡིན་ས་རེད། ཡོད་ས་མ་རེད། ཡང་བསྐྱར་ཚར་གཅིག་གསུང་རོགས་གནང་། ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ། ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ་བྷྱ་ཤ་ཇེ། མ་ཧཱ་བྷྱ་ཤ་ཇེ་བྷྱ་ཤ་ཇེ། མ་ཧཱ་བྷྱ་ཤ་ཇེ་བྷྱ་ཤ་ཇེ། རཱ་ཇ་ས་མུ་དྲ་ཀ་ཏེ། རཱ་ཇ་ས་མུ་དྲ་ཀ་ཏེ། ས་མུ་དྲ་ཀ་ཏེ། སྭཱ་ཧཱ། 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 Very good. ཡང་བསྐྱར་ཚར་གཅིག་ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ། ཨོཾ་བྷྱ་ཤ་ཇེ་བྷྱ་ཤ་ཇེ། བྷྱ་ཤ་ཇེ། མ་ཧཱ་བྷྱ་ཤ་ཇེ་བྷྱ་ཤ་ཇེ། མ་ཧཱ་བྷྱ་ཤ་ཇེ་བྷྱ་ཤ་ཇེ་བྷྱ་ཤ་ཇེ། རཱ་ཇ་ས་མུ་དྲ་ཀ་ཏེ་སྭཱ་ཧཱ། རཱ་ཇ་ས་མུ་དྲ་ཀ་ཏེ་སྭཱ་ཧཱ། སྭཱ་ཧཱ། ལགས་སོ། དེ་ནས་ཁྱེད་རང་ཚོ་ཕལ་ཆེར་ཉེ་ཆར་སྐུ་མདུན་གྱི་བཀའ་ཆོས་ནང་ལོགས་ལ་དེ་ནས་ཅིག་སྔགས་ཀྱི་སྒྲུང་དང་སྔགས་ཀྱི་བྱིན་རླབས་དེ་ཚོ་གནང་བ་དེ་འདྲ་གསན་པས། དེའི་སྐབས་ལ་སྐུ་མདུན་གྱི་ཞལ་ནས་ཨོཾ་བྷྱ་ཁ་ཛེ་བྷྱ་ཁ་ཛེ་གསུངས་པ་དྲན་གྱི་འདུག་པས། དྲན་གྱི་འདུག་པས། ཨོ། དེ་ཚོ་དེའི་དབྱེ་བ་དེ་ཤེས་ན་ཡག་པོ་རེད། ད་དེ་འགྲོ་སྟངས་འགྲོ་དེ་ད་ལྟ་ང་ཚོས་སྐར་མ་ཁ་ཤས་ཤིག་དེ་མུ་མཐུད་ན་འགྲིག་གི་འདུག་དེའི་འགྲོ་སྟངས་དེ། ད་ཁྱེད་རང་ཚོ་རྒྱ་གར་ཧིན་དི་ཤེས་མཁན་ཚང་མ་ཧིན་དི་ཤེས་མཁན་རེད་པས། ཤེས་ཀྱི་མེད། ཨ་ལས། ཧིན་དི་མ་ཤེས་ན་ལབ་ཡ་གང་མི་འདུག་ཨང་། ང་དེ་ཀློག་ཤེས་ཀྱི་ཡོད་ཨ། ཀློག་ཤེས་ཀྱི་ཡོད་པས། ལགས། ད་གང་ལྟར་ཁྱད་མི་འདུག་དེ་དེ་འདྲ་རེད་ཟེར་ཡ། ཤ་བྱས། འདི་ཤ་རེད་བ། ལགས། ད་དབྱིན་ཇི་ལ་བྲིས་པ་ཡིན་ན་SHA། ཨེ་ཤ་རེད་བ། ཡ། དེ་འདྲ་ཅིག་ངེས་པ་བྱས། ད་དང་པོ་ང་ཚོ་རིམ་པ་བཞིན། ད་འདི་ཤ་ལོག་བྱས་རེད་བ། དབྱིན་ཇི་སྒང་ལ་ཤ་ལོག་འདི་S། ཡང་མིན་ན་H བྱས་འདི་འོག་ལ་སྒྲ་ཅིག་བྲིས་པ། ད་འདི་མ་འདྲ་ཅིག་ཡིན་སྲིད་པ་ད་ལྟ། མཚམས་མཚམས་ལ་ང་ཚོ་H མེད་པ་བྱས་ཤ་རང་བྲིས་བཞག་ད་ལྟ་འདི་ཤ་རང་བྲིས། འདི་རང་བྲིས་དོ་S འདི་སྒྲ་ཅིག་ད་འདི་ཤ་ལོག་དེ་འདྲས་བྱས་པ་འདི་དབྱིན་ཇི་སྒང་ལ་ཡང་diacritic marks ཟེར་ཨང་ཀི་རེ་རྒྱག་འདུག་བ། དེ་ལ་ཡི་གེ་འདི། ཡི་གེ་འདི་རིགས་འདི་ཡི་གེ་གཉིས་མཐུད་པའི་ཡི་གེ་རེད། ཁ། ཤ། becomes ཤ། མཁྱེན་སོང་ང་། གནད་འགག་མཁྱེན་སོང་ང་ཚང་མ། ད་ཁ་ནས་དངོས་གནས་ཟེར་ན་ག་རེ་ལབ་དགོས་ཟེར་ན། ཁ་ཤ་ལབ་དགོས། ཁ་ཤ། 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 ཁ་དང་ཤ་གཉིས་གཅིག་པ་གཅིག་རྐྱང་། འདི་རྗེས་འཇུག་མ་རེད་ད། འདི་རྗེས་འཇུག་མ། ཁ་དང་ཤ་གཉིས་མཉམ་པོ་བསྡོམས་པའི་ཚིག་ཁ་ས་སྒྲ་གཅིག་ཁ་ཤ། ཁ་ཤ། ད་འདི་ལབ་ཐུབ་མཁན་ང་རང་ཚོ་ཁ་ལབ། རྒྱ་གར་ཁོ་རང་ཚོ་ལབ་ཐུབ་མ་རེད། ཁ་ཤ། ན་ཁ་ཤ། དཔེར་ན་ང་རང་ཚོ་ཀ་ཤ་ལོག་ཤ་ཟེར་བྱུང་བ། ཀ་ཤ་ལོག་ཤ། དྲན་གྱི་འདུག་གས། ཀ་ཤ་ལོག་ཤ་ཟེར་ཞིག་ཀ་ཤ་ལོག་ཤ་ཟེར་བྱུང་བ། དྲན་གྱི་འདུག་གས། དྲན་གྱི་མེད། ང་ཚོ་ཡོད་རེད། གློག་ཡིག་ནང་ཡོད་བ། ཀ་ཤ་ལོག་ཤ། བྱམས་པ་བརྗེད་ཤག་ད་ཕྱི་རྒྱལ་ལ་ནི་བོད་སྐད་བརྗེད་འགྲོ་གི་ཡོད་ས་རེད་ད། དེ་ཚོ་བེད་སྤྱོད་ཕལ་ཆེར་བཏང་ཡོད་མ་རེད། དེ་ངས་མ་གཞི་བདུན་ཕྲག་རྗེས་མ་ངས་བསྟན། ཡང་བསྐྱར་ཅིག་བསྟན་ན་དེ་ངེས་ཀྱི་རེད། གང་ལྟར་ཡི་གེ་གཅིག་ལ་ཀ་ཤ་ལོག་ཁྱ་ཟེར། ཤེས་སོང་ང་། དེ་ལ་ཡ་KHYA ཁྱ། ད་དོན་དག་ཡི་གེ་གཉིས་རེད་དེ། ཚིག་ག་རེ་ཟེར། ཡི་གེ་གཉིས་འདུས་པའི་ཡི་གེ་གཅིག་མཁྱེན་སོང་ང་། དེ་ང་ཚོ་དབྱིན་ཇི་སྒང་བྲིས་དུས་ང་ཚོ་འདི་འདྲ་རེད། KKS འདི་འདྲ་བྲིས་ཤིག K དང་S གཉིས་བསྡོམས་ཤར་བ། ད་དེ་ནང་བཞིན་དེ་དང་ཕྱོགས་མཚུངས་པ། ད་ལྟ་ཁ་དེ་དེ་འདྲ་བོ་རེད། འགྲོ་སྟངས་འདྲ་བོ་དེ། ཁ་བྱས། ཁ་བྱས། དེ་ནི་ཤ་ལོག་ཤ། ཁ་ཤ་ལབ་དེ་གཅིག་པ་དང་། ད་དེ་ལབ་ཤེས་མཁན་ང་ཚོ་དེ་ག་ནས་ལབ་ཤེས། རྒྱ་གར་ཁོ་རང་ཚོ་ལབ་ཤེས་མ་རེད། འདི་རྒྱ་གར་ཁོ་རང་ཚོ་ཡི་གེ་རེད་བ། མཁྱེན་སོང་ང་། Hello. Okay. དེ་བྱེད་དུས་ཙ་ནས་ད་ཡང་མིན་ན་གཉིས་ཆ་ལབ་ཐུབ་ཀྱི་ཡོད་མ་རེད། དེ་ནས་ང་ཚོ་བོད་པས་ཤ་དེ་ཕར་བཞག་ཁ་དེ་ལབ་ཤག་ཨ་ལས། དེ་ཨོཾ་བེ་ཁན་ཙི་བེ་ཁན་ཙི་ཞུ་དགོས་རྒྱུ་མཚན་དེ་རེད། མཁྱེན་སོང་ང་། Accessory. Okay. མཁྱེན་སོང་ང་། ད་ང་ཚོ་དེ་ང་ཕལ་ཆེར་རྒྱ་གར་ལ་འཚར་ལོངས་བྱེད་མཁན་གྲས་ཡིན། ཁྱེད་རང་ཚོ་ཕལ་ཆེར་རྒྱ་གར་འཚར་ལོངས་བྱེད་མཁན་གྲས་ཡིན་གྱི་རེད། ཕལ་ཆེར། དེ་ཨ་རིར་འཚར་ལོངས་བྱེད་མཁན་དེ་ཡོད་པས། རྒྱ་གར་འཚར་ལོངས་བྱས་པ་རེད་པ། ང་ཚོ་དེ་རྒྱ་གར་ཝཱ་ར་ཎ་སི་ལ་འཚར་ལོངས་བྱས་པ་རེད། ད་ང་ཚོའི་གི་ག་རེ་ཟེར་རེད། གོམས་གཤིས་དང་ཅིག་གཤིས་ཀ་འདྲ་ཤུགས་ཆེན་པོ་རྒྱ་གར་གྱི་གཤིས་ཀ་ཡོད་རེད། རྒྱ་གར་གྱི་སྐད། ཧིན་དིའི་སྐད་འདྲ། རྒྱ་གར་གྱི་གློག་བརྙན་འདྲ། རྒྱ་གར་གྱི་སྲིད་དོན་འདྲ། རྒྱ་གར་གྱི་ཅིག་བྱས་སྦྱོར་བ་འདི་ང་ཚོ་སྲིད་དེ་ཁོམ་དེ་དེ་ཀླད་པ་ནང་ཆུད་དེ་རེད། ཡིན་ན་ཡང་རྒྱ་གར་ད་དེ་ནི་ང་ཚོ་རླུང་རྟ་ཅིག་ག་རེ་རྒྱུགས་སོང་། རྒྱ་གར་གྱི་ཆོས་དང་རིག་གཞུང་གོམས་གཤིས་དེ་ད་ཡག་ས་དང་སྡུག་ས་ཚང་མས་ང་ཚོ་ཧ་གོ་གི་རེད། ད་ཡག་ས་ང་ཚོ་ཁེ་བཟང་ལེན་ཡ་རེད་བ། ཁོ་རང་ཚོ་གི་ཁ་རྩ་ནས་ལབ་གི་མ་རེད། ཤ་ཤ་ལ་ཤ་རང་ལབ་གི་རེད། ད་དེ་ཁ་ཤ་ཟེར་སྦྱོར་བ། ཁོ་རང་ཚོ་གིས་ལབ་ཐུབ་ཀྱི་ཡོད་མ་རེད། ཁོ་ཚོས་གི་ཤ་རང་ལབ་གི་རེད། མཁྱེན་སོང་ང་། ཡང་མིན་ན་ཁ་ལབ། ཡང་མིན་ན་ཤ་ལབ། གལ་སྲིད་གཉིས་ཆ་ཕྱོགས་གཉིས་ཀ་གིས་ལབ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་ཨོཾ་བེ་ཁན་ཙི་བེ་ཁན་ཙི། ཞུས་པས་ནས་མ་འགྲིག་པ་ཡོད་མ་རེད། བེ་ཤ་ཇེ་བེ་ཤ་ཇེ་ཞུས་ན་མ་འགྲིག་པ་ཡོད། གཉིས་ཆ་གཅིག་པ་གཅིག་རྐྱང་རེད། ད་ཤ་ལ་ཤུགས་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་ཚོའི་གི་བརྡ་སྤྲོད་ནང་ལོགས་ལ་ཤ་རང་ཁུངས་བརྩིས་བཏང་གི་འདུག་ཏལ་པི་ཤ། མ་དན་ཏ་ཤ། དན་ཏ་ཤ་ཟེར་གི་རེད། ཏལ་པི་ཟེར་ན་ཕལ་ཆེར་རྐན་ཟེར་གི་ཟེར་རེད། Palate། མད་ཨན། མད་ཨན་ཟེར་ན་མད་ཟེར་ན་དཀྱིལ་རེད་བ། དེའི་དཀྱིལ་ཁ་དཀྱིལ་དུ། དན་ཟེར་ན་དན་ཟེར་ན་སོ། ད་ལྟ་ཡི་གེའི་སྐྱེ་གནས་ག་བ་ཡིན་པའི་ཤ་ཁོངས་ལ་ཁོང་ཚོ་ཤ་ཁོངས་བཏང་གི་འདུག་དེ་ང་ཚོ་ཤ་རང་ཤ་ཤ། ད་ཡོངས་གྲགས་ལ་ཤ་མ་ལབ་ཀ་མེད་རེད། འཛམ་གླིང་མི་བོད་པ་གཅིག་པོ་མ་གཏོགས་ཚང་མས་ཁ་ལབ་མཁན་སུ་ཅིག་ཡོད་མ་རེད། མཁྱེན་སོང་ཨ། གནད་འགག་འགྲོ། ད་ཁྱེད་རང་ཚོ་ཆོས་ལ་དད་པ་ཡོད་རེད། མོས་པ་ཡོད་རེད། ག་འདྲས་ལབ་ཀྱང་རུང་གལ་ཆེ་ཤོས་ལ། ཨོ་ད་དེ་ཕལ་ཆེར་ཤ་ལབ་པ་ན་ནོར་མེད་འགྲོ། ཧོ་ཁ་ལབ་ན་ནོར་མེད། དཔེ་ས་དེ་ནི་དཔེ་ས་འདི་འདྲ་བསམ་གྱི་ཡོད་མ་རེད། སྔགས་ཀྱི་ནུས་པ་དེ་ཡོང་ས་དེ་བླ་མའི་བྱིན་རླབས་དང་སོ་སོའི་མོས་པ་གཉིས་གཏོང་དགོས་རེད། ད་ངས་ཅིག་ཞུས་མ་ཟད་ལྗང་གུ། ལྗང་གུ་ལྗང་ཐིང་ངེ་ཐོན་ཞིག་འདུག་བ། སེར་པོ་དང་སྔོན་པོ་གཉིས་གཏོང་བཤད་དུས་ལྗང་གུ་ལྗང་གུ་ངོ་མ་རེད། དེ་ལྷག་ལྗང་གུ་ཡོད་མ་རེད། There's no green other than yellow and blue. མཁྱེན་སོང་ང་། ཁྱེད་རང་ཚོའི་གི་དཀོན་མཆོག་གསུམ་སྐྱབས། རྗེ་བཙུན་སྒྲོལ་མའི་སྐྱབས། སངས་རྒྱས་སྨན་བླའི་སྐྱབས་དགོས་ཀྱི་ཡོད་ན། བླ་མའི་བྱིན་རླབས་དང་ཐུགས་རྗེ། ཁྱེད་རང་ཚོའི་མོས་པ་དང་དད་པ་གཉིས་གཏོང་དགོས་རེད། དེའི་མོས་པ་དང་དད་པ་མཚམས་སྦྱོར་མཁན་སྦྱོར་བ་རྟེན་འབྲེལ་སྒྲིག་མཁན་དེ། དེ་བླ་མ་སྒོམ་ཡས། སྨན་བླ་སྒོམ་ཡས། སྒྲོལ་མ་སྒོམ་ཡས་དང་། ཁ་ནས་སྔགས་སྐྱོར་ཡས་དང་། མཁྱེན་སོང་ང་། སེམས་ནས་བྱམས་པ་དང་སྙིང་རྗེ་སྒོམ་ཡས། སྟོང་ཉིད་སྒོམ་ཡས་དེ་ཚོ་རེད། ད་དེ་མཚམས་སྦྱོར་དེ། གནད་འགག་མཁྱེན་སོང་ང་། དེ་ནི་ད་ང་ཚོས་ཡི་གེ་ཇི་མ་ཇི་བཞིན་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་དད་པ་དེ་མ་བརླག་པ་བྱས། ད་ཡིན་གཅིག་མིན་གཅིག་ཤ་ལ་རྒྱག་དགོས་རེད་ཟེར་ང་ཚོ་ཤུགས་རྒྱག་གི་འདུག་བ། དཔེར་ན་ང་འདྲ་བ་ཡིན་ན་ཤ་རང་ཡག་གི་རེད། དེ་རྒྱུ་མཚན་ག་རེ་ཟེར་ན། ད་གིན་ངས་དང་པོ་ང་ཚོ་ཞུས་ཡིན་པ། ང་ཚོ་སྐད་དེ་བདག་པོ་རྒྱག་དགོས་རེད། ག་ཟེར་ན་སྐད་ནང་ལོགས་ལ་ང་ཚོའི་མ་རྩ་ཚང་མ་སྤུངས་བྱས། སྐད་དེ་བརླག་སོང་ན་ཚང་མ་བརླག་སྐད་ཀྱི་ནུས་པ་དེ་ག་རེ་ཡོད་རེད་ཟེར་ན། སྤྱི་ལ་ཁྱབ་པ། སྤྱི་ལ་ཁྱབ་ཟེར་ན་མཁྱེན་གྱི་ཡོད་པས། ཚང་མས་ཧ་གོ་ཡ་ཞིག་མི་གཅིག་གཉིས་ཀྱིས་ཧ་གོ་ཡ། ཚང་མས་སི་ཊན་ཌར་རེད་བ། དེ་ལ་སྤྱི་ལ་ཁྱབ་པ་ཟེར། སྤྱི་འགྲོས་ཟེར་རེད། བོད་སྐད་ལ་སི་ཊན་ཌར་སྤྱི་འགྲོས། སྤྱི་འགྲོས་ཅིག་ཡོད་ན་དེ་སྐད་ལ་ནུས་པ་ཡོད་རེད། སྤྱི་འགྲོས་མེད་ན་སྐད་ལ་ནུས་པ་ཡོད་མ་རེད། ང་རང་ཚོ་བོད་སྐད་དེ་ཡང་སྐད་ལ་ནུས་པ་སྟོན་དགོས་ཀྱི་ནི་སྤྱི་འགྲོས་སྒང་ལ་འགྲོ་དགོས་རེད། ད་སྤྱི་འགྲོས་དེ་ཁ་ལས་ཤ་དེ་ཡག་རེད། སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་དགོས་ཀྱི་ཡོད་ན། སྐད་བདག་པོ་རྒྱབ། སྐད་དེ་ཡང་ནུས་པ་དེ་སྤྱི་འགྲོས་ལ་བརྟེན་དགོས་ཀྱི་འདུག་བ། སྤྱིའི་འགྲོས། སྤྱི་ལ་ཁྱབ་པའི་འགྲོས། འོ་དེ་འདྲ་ཅིག་བསམ་ནས་བཞག་མ་རེད་པས། ཕལ་ཆེར་དེ་རིང་དེ་འདྲ་ཞིག་ཡིན་ས་རེད། མཁན་པོ་ལགས། བཀའ་འདྲི་ཞུ། དྲི་བ་ཡིན་ན་ཤོད་རོགས་གནང་། ད་ལྟ་དེ་བའི་ཁ་ཛ་ཟེར། དེ་བའི་ཁ་ཛ་ཡེ་ཛ་ཡེ་ལབ་མ་རེད། ཛ་ཡེ་ཛ་དེ་ལ་ཡ་ད་ཡོད་རེད། ཛ་ཡེ་ཟེར་གྱི་བ། དེ་ངས་ད་ལྟ་རོབ་ཞུས་ཚར་ཡིན། ཡང་བསྐྱར་ཞུ། ཛ་ཡེ་དེ་རེད། ཡིན་ན་ཡང་ཛ་དེ་རྗེས་འཇུག་རེད། གང་ཟེར་ཛ་སྔོན་ལ་ཡི་གེ་འདུག་བ། ཛ་དེ་ཤ་ཡི་རྗེས་འཇུག་ཆགས་རེད། དེ་ཚེ་བའི་ཤ་ཟེར། ཛ་དེ་ཛ་འོ་ད་ཛ་དེ་ལ་རྙོག་དྲ་ཡོད་རེད། ང་ཚོ་ཁ་ལ་ཛ་རེད་ལབ་རེད་མ་གཏོགས་དངོས་གནས་ཟེར་ན་ཇ་རེད་ཇ། འོ་དེ། JA ཇ། བའི་ཤ་ཡེ། བའི་ཤ་ཡེ། དེ་བྲིས་པ། བའི་ཤ་ཛེ། བའི་ཤ་ཡེ། བའི་ཤ་ཇེ། ད་དེ་འདྲའི་བྲིས་པ་དེ་གཅིག་པ་རེད། ཤ་བྱས་རེད་བ། ཤ་བྱས་དེ་ནས་ཛ་བྱས། དེ་ནས་ཡ་བྲིས་པ་དེ་གཅིག་པ་རེད། བའི་ཤ་ཇེ། ད་ཇ་ཁོ་རང་གཅིག་པོ་བྲིས་ཡ་ཁ་ཁ་བྲིས་ན་ཛ་འོག་ལ་རྟགས་ཤིག་རྒྱག་དགོས་རེད་ད། དེ་རྟགས་མ་བརྒྱབ་ན་དེ་ནི་བའི་ཤ་ཇ་ཡེ་ཟེར་ལབ་དགོས་རེད། ཨ་ལས། ད་རྟགས་དེ་བརྒྱབ་ཡིན་ན་དེ་ཛ་དེ་ཡིན་གཅིག་མིན་གཅིག་རྗེས་འཇུག་ལོག་ཟེར་དགོས། ཁོང་ཚོ་ཁ་སྤྲད་དགོས་ཀྱི་ཡིན་ན་ད་ཡི་གེ་ཁ་སྤྲད་པ་ཡིན་ན། ཟེར། ཨ་ནི་འདི་རྩ་བའི་ད་ལྟ་བེ་ཤ་ཙེ་ཟེར་ད་དོན་དག་དེ་ག་རེ་རེད། ཨོ་དགོངས་དག་དགོངས་དག་དོན་དག་དེ་ངས་ཞུ་རྒྱུ་བརྗེད་སོང་། ད་དོན་དག་དེ་རེད། ད་ཚིག་གི་literal ཚིག་དོན་སྦྱོར་བ། ཚིག་གི་དོན་ནི་བེ་ཤ་ཙེ་ཟེར་ན་སྨན་ཟེར་བ་རེད། སྨན། མཁྱེན་སོང་ང་། ད་གིན་ང་ཚོ་ཏཱ་རེ་ཞུས་ཡིན་པ། ཏཱ་རེ། ཏཱ་ར་མ་ཞུས་བྱས་ཏཱ་རེ་ཞུས་ཡིན་པ། བེ་ཤ་ཙེ་ཟེར་ན། སངས་རྒྱས་སྨན་བླ་ལ་ཡང་འབོད་ཀྱི་ཡོད། སྨན་བླ་མཁྱེན་ཟེར་བ་རེད་དོན་དག་སྨན་བླ་ང་ལ་ཐུགས་རྗེས་གཟིགས། ང་ལ་ཡ་ཐུགས་གཏད་རོགས་གནང་། དགོངས་པ་བཞེས་རོགས་གནང་ཟེར་བ་རེད། ད་དོན་དག་གོ་རྒྱུ་རེད། ཁ་ནས་ལབ་ཡ་དེ་སངས་རྒྱས་སྨན་བླ་ཟེར་ལབ་རེད་བ། ཁ་ནས་བཏོན་པ་རེད་བ། དེ་ཨེ་ཟེར་དེ་འདི་རེད། འདི་vocative ཟེར་ག་རེ་ཟེར། འབོད་སྒྲ་ཟེར། སྐད་རྒྱག་བེ་ཤ་ཙེ། བེ་ཤ་ཙེ། བེ་ཤ་ཙེ། ཚར་གཉིས་བོས་སོང་ཨ། མ་ཧཱ་བེ་ཤ་ཙེ་ཟེར། ད་དོན་དག་གཉིས་ཁ་སྐད་ལ་སྨན་པ་ཆེན་པོ་ཟེར་ལབ་རེད། མ་ཧཱ་ཟེར་ན་ཆེན་པོ་རེད་བ། སྨན་པ་ཆེན་པོ། དེ་ནས་བེ་ཤ་ཙེ། བེ་ཤ་ཙེ་རེད་བ། ཡང་བསྐྱར། དེ་ཞུ་བ། དེ་ནས་རཱ་ཛ། རཱ་ཛ་ནི་ད་ཚང་མས་མཁྱེན་གྱི་རེད། མཁྱེན་གྱི་རེད་བ། རྒན་ལགས། འདི་རཱ་ཛ་འདི། དེ་ང་ཚོ་གི་སྔགས་ཀྱི་ཡི་གེ་ལ་ག་དུས་ནས་ཇ་ལ་ཛ་བྲིས་འདུག་ཡི་གེ་འདི་ཇ་ཡིན་ས་རེད་ར། འདི་རེད་རེད། ཛ་ལ་ཡི་གེ་ཛ་གི་ཚེག་དེ་ག་ཅི་ནས་རྒྱག་དགོས་རེད། འོ་དེ་ངས་འགྲེལ་བཤད་རྒྱག་དང་པོ་དེ་ངས་འདི་ཚིག་དོན་དེ། རཱ་ཛ་ཟེར་ན་ཤེས་ཀྱི་རེད་བ་ཚང་མས། རྒྱལ་པོ་ར་ལ། རྒྱལ་པོ། རྒྱལ་པོ་སྨན་པའི་རྒྱལ་པོ་ཟེར། དོན་དག་སྨན་པའི་རྒྱལ་པོ་ཟེར། སངས་རྒྱས་སྨན་བླ་ལ་སྨན་པའི་རྒྱལ་པོ། དེ་ནས་སམ་ཨུད་ག་ཏེ་ཟེར་ན། སམ་ཨུད་ག་ཏེ་ཟེར་ན། དེ་ངས་100%་ཤེས་ཀྱི་མེད། ཡིན་ན་ཡང་དོན་དག་རོབ་རྩིས་བྱས་པ་ན་ཨུད་ག་སམ་ཨུད་ག་སམ་ཟེར་ན་ཡང་དག་པ་ཟེར་གྱི་རེད། ཨུད་ག་ཟེར་ན་ཡར་སྐྱེས་པ། ཡར་འཚར་ལོངས་བྱས་པ། ཡར་ཅིག་མེད་པ་ཅིག་ཡར་ག་རེ་ཟེར། To grow to ད་ཡར་སྐྱེས་པ་བྱས་སྦྱོར་བ། ཨུད་ག་སྭཱ་ཧཱ་ཟེར་ན་གཞི་ཚུགས། གཞི་ཚུགས་ཟེར་ན་དེ་དེ་བཞིན་དུ་ཡོང་བར་ཤོག་ཡར་ལ་སྨོན་ལམ་བརྒྱབ་པ་ནང་བཞིན་དེ་བཞིན་དུ་གནས་པར། དེ་དེ་བཞིན་དུ་གནས་པར་ཤོག་དེ་དེ་བཞིན་དུ་མ་འཇིག་པར་གཏན་དུ་གནས་པར་ཤོག་ཟེར། གཞི་ཚུགས་ཟེར་ལབ། མཁྱེན་སོང་ང་། དོན་དག་སངས་རྒྱས་སྨན་པའི་རྒྱལ་པོ་མཁྱེན་ཟེར་ལབ། ད་ང་ཚོ་བོད་སྐད་ལ་ཅིག་དོན་བསྒྱུར་བྱས་པ་ཡིན་ན། ལགས་སེ། མཁྱེན་སོང་ང་། འདི་ས་མུ་ལབ་དེ་ད་རེད་འདུག་ཨ་རྒན་ལགས། ང་ཚོ་ང་སྔོན་མ་ནས་ས་མུང་ལབ་ནས་ང་རེད་དྲན་ས། མི་ཕལ་ཆེར་དེ་ང་རེད་དྲན། ང་ཚོ་བོད་པ་ཡོངས་རྫོགས་ང་རེད་དྲན་གི། ས་མུང་ག་དེ་ལ་དེ་དག་པ། ས་མུད་རེད། ད་ཁག་མི་འདུག་ཁོ་ཡི་གེ་དེ་འདྲ་ཡིན་དུས་སུ་གཅིག་གིས་ལབ་ཡོང་མཁན་དང་ར་སྤྲོད་བྱེད་ཀྱི་མེད་རེད་བ། ཡིན་ཤག་བྱས་པ་རེད་བ། ནང་། འོ་དེ་གཅིག་བྱས་རེད་བ། དེ་ད་གིན་དྲི་བ་གཉིས་པ་དེ་དེ་རེད། ར་ཛ། ད་ང་ཚོ་ཙ། ཚ། ཛ། ད་དེའི་རྙོག་དྲ་ཞིག་འདུག་དངོས་གནས་བྱས་རྒྱ་གར་སྐད་ལ་ཙ་ཚ་ཛ་ཡོད་མ་རེད། It just simply don't exist. དེ་བོད་སྐད་ལ་ག་རེ་བྱས་ནས་རྒྱ་གར་གྱི་སྐད་ཀྱི་ཡི་གེ་དེར་བྲིས་པ་རེད། ངའི་བསམ་བློ་དང་ང་རང་གི་བསམ་བློ་ཡིན། ཁུངས་ལུང་མེད། ང་ཚོ་ཕལ་ཆེར་རྒྱ་གར་གྱི་བསྟན་པ་འདི་དུས་རབས་10པ་ལ་མར་ཉམས་ཕྱིན་པ་རེད། དུས་རབས་10པ་ལ་དཔེ་དེ་གཙང་མ་རེད། བི་ཀྲ་མ་ཤི་ལ། ད་ང་རང་ཚོ་དགོན་སྡེ་ཆེན་པོ་བི་ཧར་ལ་ཧང་སང་ཡས་ཀྱི་ནཱ་ལེནྡྲ། ནཱ་ལེནྡྲའི་རྗེས་ལ་བི་ཀྲ་མ་ཤི་ལ། དེང་དུས་ཀྱི་ཡུ་ནི་ཝར་སི་ཊི་ལ་ཡང་ཆེ་ཆེ། དེ་སྔ་མ་དེ་དཔེ་ཧང་སང་ཆེན་པོ་རེད། མི་དེའི་སྐབས་ལ་མི་འཛམ་བུ་གླིང་ལ་ཡ་དེ་འདྲའི་མི་འབོར་ཆེན་པོ་མ་རེད་བ། འོ་དེ་འདྲའི་ཉམས་ཡོང་དུས་དེ་ནི་སངས་རྒྱས་ཀྱི་བསྟན་པ་ཁུངས་གཏུགས་ས་དེ་རྒྱ་གར་ནས་ད་ཆད་པ་རེད། ཆུ་དུ་མ་སོང་ཆད་པ་རེད། ད་འཛམ་གླིང་ལ་ཡོད་མ་རེད། དེ་ནས་རྗེས་སུ་ད་ང་ཚོའི་ལོ་1000་ནང་ལོགས་ལ། དེ་ནས་བཟུང་1000་ནང་ཕལ་ཆེར་བལ་ཡུལ་ལ་སངས་རྒྱས་བསྟན་པ་གནས་བསྡད་ཡོད་ས་རེད། ལྷག་པར་དུ་ཡང་གསང་སྔགས། དེ་བལ་ཡུལ་དེ་ཉེ་པོ་ཞེ་དྲག་རེད་བ། བོད། བལ་པོའི་སྐད་ལ་ཙ་ཚ་ཙན་ད་ཙན་ཏེ་ན་ཟེར། ཙ་ཙ་རྐྱང་ལབ་རེད། རྒྱ་གར་ལ་ཙ་ཟེར་ལུགས་སྲོལ་ཡོད་མ་རེད། དེ་བྱེད་དུས་ཙ་ནས་བལ་པོའི་ག་རེ་ཟེར་དགོས་རེད། ཙ་འདི་སྒང་ལ་གཞི་བཞག་པ་ཡིན་གྱི་རེད་དྲན་གི། དེ་དཔེ་དེ་འཁྲུག་ཏུ་བཞག་ ད་ཁྱེད་རང་ཚོ་ལོ་གཞོན་པ་དེ་ཚོ་སེམས་ཁྲལ་དགོས་ས་མ་རེད། ཛ་ལ་ཇ་རང་ཀློག་ཙ་ལ་ཅ་ཀློག་ཚ་ལ་ཆ་ཀློག་དེ་དཀའ་ངལ་རྩ་ནས་ཡོད་མ་རེད། དེ་ཕར་ར་འཕྲོད་དགོས་རེད། དེ་ནས་རྒྱ་གར་ལ་ཕེབས་ན་ཙ་ཚ་ཛ། རྒྱ་གར་མི་བི་ལིན་གཅིག་ཡོད་དེ་ཙ་ཚ་ཛ་གཅིག་གིས་ཀློག་ཤེས་མ་རེད། ང་ཚོ་བོད་པ་རང་གི་འདུག་བོད་པ་དང་གཅིག་དེ་ནས་བལ་ཡུལ་གྱི་ཙ་ལབ་ཀྱི་འདུག་བ། ནེ་པ་ལི་གི་ཚ་ལབ་ད། ཨོ་ནེ་པཱལ་ནས་ཚུར་ག་རེ་མ་འགྲིག་པ་ན་དེ་གཉིས་བར་དུ་འཁྲུག་གི་ཟེར། བྱེད་དུས་ཟེར་ནས་ཛ་ལབ་ན་འགྲིག་གི་འདུག་ད་བྱུང་ན་ཇ་རང་གསུངས་བྱས་ན་ཡག་ཟེར། རྒྱ་གར་སྐད་རང་གང་ཟེར་རྒྱ་གར་ང་ཚོ་ཁུངས་གཏུགས་ས་དེ་རེད་འདུག་བ། དེ་འདྲ་ར་ཛ་ཟེར་མ་གསུངས་པ་བྱས། ར་ཇ་རང་ཟེར་ར་ཇ། ར་ཇ་ར་ནི་ཟེར་ཡོད། ད་ར་ཇ་རང་གསུངས་རོགས། ད་གང་ལྟར་ཙ་ཚ་ཛ་ལ་ཅ་ཆ་ཇ་རང་གསུངས་རོགས། ང་ཡིག་ཀློག་དུས་ར་ལ། ཨོ་ང་ཡིག་ཀློག་དུས། ཨོ་དེ་འདྲ་ཞིག་གནང་རོགས། ཡི་གེ་ཛ་མེད་ན་ང་ཡིག་ཡོད་མ་རེད། ཛ་ཡོད་མ་རེད། ཚ་ཡོད་མ་རེད། ཚ་མེད་པའི་རྒྱུ་མཚན་གྱིས་དེ་ང་ཚོས་རྟགས་རེ་རེ་རྒྱག་གི་འདུག་བ་དེ། རྟགས་རེ་རེ་རྒྱག་ཤག་དེ་ང་ཚོའི་བོད་པའི་འདི་རེད། ཡིག་རྟགས། Diacritic. ཨ་ནི་ཁམས་ལ་ཁ་ཅིག་ཅིག་ཞུས་ཆོག་གནང་ན། ལགས་སོ། ད་ལྟ་ང་ཚོས་ད་ལྟ་ཌ་ཀ་ཌ་ཀི་ནི་ཟེར་གྱི་ཌ་ཀ་ཟེར་གྱི་ཡོད་རེད་ལ། ལགས་རེད། ད་དེ་ད་ལྟ་དེ་གཅིག་དེ་ང་ཚོས་བོད་པས་ཕར་བསྒྱུར་དུས་ཙམ་པ་དོན་བསྒྱུར་བྱས་བྱས་མཁའ་འགྲོ་མ་ཟེར་གྱི་ཡོད་རེད་ལ། རེད་རེད། དོན་བསྒྱུར་བྱས་ད་དེ་ཡི་གེ་དེ་རང་བྱས་ན་ཌ་ཀ་ཌ་ཀ་ཌ་ཀི་ནི་ཟེར། ད་ལྟ་ང་ཚོས་རྒྱ་གར་ཡི་ད་ལྟ་ཌ་ཀུ་ད་གཅིག་ཟེར་གྱི་ཡོད་ལ། ད་ལགས་རེད། དེ་དེ་ལ་འབྲེལ་བ་ཡོད་རེད། ད་ཡི་གེ་དེ་ཌ་ཀ་ཌ་ཀི་ནི་ཟེར་ན་ག་རེ་ག་རེ་ཟེར་གྱི་ཡོད་རེད། དེ་དང་འབྲེལ་བ་ཡོད་མ་རེད། འདི་དང་འབྲེལ་བ་ཡོད་མ་རེད། དེ་ཡིག་སྒྱུར་ཁོ་རང་ཕར་བྱས་པ་རེད་ན་ཌ་ཀ་ཌ་ཀི་ནི་ལ་ག་རེ་ག་རེ་ལབ་དགོས་རེད། ད་ཐད་སྒྱུར་བྱས་ན་ད་དེ་ངས་ཡག་པོ་རང་མགོ་ཚོས་མེད་ད། ཌ་ཀ་དེ་ངས་ཞིབ་འཇུག་བྱས་ནས་བདུན་ཕྲག་རྗེས་མ་ཁྱེད་རང་ལ་ཡ་ལན་རྒྱག་རྒྱུ་ཡོད་པ་ཤོག་ཨོ་ཐུགས་རྗེ་གནང་། ད་ལྟ་ང་ཧོབ་སི་ག་ལ་ངས་ཞུས་བཞག་པ་ན་ཡང་ཆོས་སུ་མི་འདུག་མགོ་ཚོས་ལ་མ་ཚོས་ཞུས་ནས། ལགས་སོ་ཐུགས་རྗེ་གནང་། སྤྱིར་བཏང་མཁའ་ལ་སྤྱོད་པ། མཁའ་ལ་སྤྱོད་པ། ཁེ་ཅ་རི་རེད་བ། ཁེ་ཅ་རི་མཁའ་སྤྱོད། ཌ་ཀ་མཁའ་འགྲོ། ཇག་ཌམ་བ། ཇག་ཌམ་བ། དི་གམ་བར། ག་འདྲ་རེད་ད། ཇག་ཌམ་བེ། ད་ཚིག་ད་ངས་ཡག་པོ་རང་ཤེས་ས་མ་རེད། ད་ལྟ་ངས་ཞིབ་འཇུག་བྱས། དེ་ནས་བདུན་ཕྲག་རྗེས་མ་ཕར་ལན་རྒྱག་རྒྱུ་ཡོད་ཞུ། ཐུགས་རྗེ་གནང་། ལགས་སོ། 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 དེ་ནས་དྲི་བ་གཞན་དག་ཡོད་ན་གསུང་རོགས་གནང་། དེ་མིན་ན་ང་ཚོ་དེ་རིང་མཚམས་འཇོག་བྱས་ན་མ་རེད་པས། རྒན་ལགས་ང་ལ་དྲི་བ་ཅིག་ཡོད། ལགས་སོ། ད་གིན་བརྙན་འདི་གི་སྔགས་ནང་ལ་རྣམ་འབྱེད་བཙུགས་ཡས་ཀྱི་དོན་དག་ག་རེ་རེད། སྒྲ་དོན་དག་རེད་ཀྱི་ལགས། འདི་རེད། Grammatical འདི་བརྡ་སྤྲོད་རང་རེད་མ་གཏོགས་དོན་དག་ཡོད་མ་རེད། ཨ་ལ་ལགས་སོ། སྤྱིར་བཏང་གི་noun ཡོད་རེད། noun ཟེར་རོགས་ང་དབྱིན་ཇི་རེད་ན། ལགས། noun ཡོད་ཚད་ཚང་མ་ལ་ཚིག་ཙམ་ཡིན་ན་འདི་ཐོན་གྱི་རེད། བུདྡྷ་བུདྡྷ་ཧ། ན་མ་ཧ། དེ་ནས་ལ་ཏ་ཧ། ལ་ཏ་ཟེར་ན་འདི་རེད་བ། creeper འཁྲི་ཤིང་རེད་བ། ལ་ཏ་ཧ། ད་གང་ལྟར་ཞེ་ཚིག་ཟེར་གྱི་རེད་ང་ཚོ་བོད་སྐད་ལ། noun ཡིན་ཚད་ཚང་མ་གི་ལྷག་པར་དུ་ཡང་masculine noun ཡིན་ན། masculine feminine སྦྱར་འདི། འདི་ལ་ཡང་ཚིག་ཕྲད་གང་མ་སྦྱར་དུས་འདི་ཐོན་དགོས། མིང་གི་ཆ་ཤས་རེད། ཁོ་ལ་ཡང་ཟུར་དུ་འདི་ཡོད་མ་རེད། ག་རེ་ཟེར། ཅིག་གི་ག་རེ་ཟེར། term meaning ཡོད་མ་རེད། ཁོ་རང་ཁོ་རང་ཡི་གེ་ཅིག་རེད། Just like ཨ་ཨི་ཨུ་ཨེ་ཨོ། Is that right? དེ་འདྲ་ཞིག་ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད། རྒན་ལགས། བཀའ་འདྲི་ཞུ་རྒྱུ་འདུག་དང་བུ་མོ་གསུངས་དང་། མ་རེད། ང་དེ་སྐད་ཆ་དྲི་དགོས་བསམས། ད་ལྟ་མགོ་སྐོར་ཁ་ཤས་ཡང་prayer flag, prayer flag, sorry, not prayer flag, prayer book ནང་ལོགས་ལ་མགོ་སྐོར་གསུམ་མི་འདྲ་འདུག་ཨ། འོན་ཏེ་ཡང་གཞན་པ་རེད། ད་ལྟ་ག་རེ། རྣམ་འབྱེད་ལ་ག་རེ་འདི། I don't know what do you call it, like There's like two circles, right? And then in some prayer books, I've seen like three little circles. ཨ་རེད། three མ་རེད། གཉིས་གཉིས་རེད། འདི་བར་དུ་འདི་ཡིན་གྱི་རེད། ད་ངས་ཧ་གོ་སོང་། འདི་རེད། ཨ་ཞེས་བྲིས་རེད་བ། ཨ་བྱས། ད་སར་ཀལ་གཅིག་རེད་བ། སར་ཀལ་གཉིས་རེད་བ། འདི་བར་དུ་ལ་ཐིག་ཅིག་འཐེན་གྱི་རེད་མཚམས་རེ། དེ་མ་རེད་བས། དེ་འདྲས་མ་རེད་བ། Circle གསུམ་འདུག like kind of like a སར་ཀལ་གསུམ། སར་ཀལ་གསུམ་ཡོད་མ་རེད་སཾ་སྐྲྀཏ་ལ། མ་རེད། Maybe it's somewhere else. ཡ། ཡིན་ན་འདི་དཀྱིལ་ལ་ཡ་ཐིག་འཐེན་ཡ་གི་སི་ཊའིལ། It's just a style difference. Oh, okay. འདི་ཐིག་འཐེན་ཀྱང་རུང་མ་འཐེན་ཀྱང་རུང་གཅིག་པ་རེད། I like this. ད་རྒྱ་གར་ཁོ་རང་ལ་ད་ཐིག་ཡོད་མ་རེད། ཡིན་ན་བོད་ལ་ཡ་ཐིག་འཐེན་པ་དེ་འདྲ་ཡོང་གི་འདུག་འདི་ཡ་དོན་དག་དམིགས་བསལ་ཟུར་པ་ཅིག་ཡོད་མ་རེད། འདི་དཀྱིལ་ལ་ཐིག་འཐེན། Nice. Thank you. ལགས་སོ། དེ་ནས་ཚུལ་ཁྲིམས་ལགས་གསུངས་དང་གཅིག་གསུངས་ཡིན་ན། རྒན་ལགས་ལ་དེ་བཀའ་འདྲི་ཅིག་ཞུ་དགོས་བསམ་སོང་། ད་ལྟ་དེ་ང་ཚོ་ཡིག་བརྒྱ་ཀློག་དུས་བཛྲ་ས་ཏྭ་ཏེ་ནོ་པ་ཏི་ཏེ་ནོ་པཀྟི་པཤྟི། འདི་དུ་ཏ་བྱས་པ་རྒན་ལགས། ཨ་ནི་གི་གུ་ཏ་ཏ་ལྷན་གོ་ཆེ། ད་འདི་རྗེས་མ་ན། འདི་ལན་འདི་རྗེས་མ་རྒྱབ་ན་ང་ཚོ་རྗེས་མ་རྡོ་རྗེ་སེམས་དཔའ་བྱས། དེ་ནས་ག་རེ་རོ། དེ་ནས་ད་ལྟ་ག་རེ་ཟ་ཁོང་ལ་འདི་སྨན་བླའི་སྔགས་རིང་པོ་འདི། དེ་སྨན་བླའི་སྔགས་རིང་འདྲ་རྗེས་མ་སྐྱོར་ན་མ་རེད། ལགས་སོ། འོ་འདི་བཀའ་འདྲི་ཞུ་དགོས་བསམ་སོང་། འོ་འགྲིག་འདུག་ལགས་སོ། ཐུགས་རྗེ་གནང་། ལགས་སོ། ཕལ་ཆེར་དེ་འདྲ་བྱས་ན་ཡག་ས་རེད། ལགས་སོ། ཕལ་ཆེར་དེ་འདྲ་ཡིན་ས་རེད། ལགས་སོ། དེ་ངས་མཚམས་བཞག་གི་ཡིན་དེ་རིང་། དེ་ནས་བདུན་ཕྲག་རྗེས་མ་དུས་ཚོད་ད་ག་རང་ང་ཚོ་མཉམ་པོ་འཛོམས་རོགས་གནང་། དེ་ནས་དྲི་བ་ག་རེ་ཡོད་ན་དྲི་བ་བཏང་རོགས་གྱིས། དེ་ནས་ཡང་དྲི་བ་ཡོད་ཚད་ལ་ལན་རྒྱབ་དང་མི་རྒྱབ་ངས་ཐག་བཅད་ཡོང་། གང་ཟེར་ན་ང་ཚོ་ད་ལྟ་སྔགས་ཀློག་ཡ་གཅིག་པོ་གི་དྲི་བ་གཞི་ལ་བཞག་ན་ཡག་ས་རེད་བ། འདི་གང་ཟེར་ཡང་ང་ཚོའི་འདི་དམིགས་ཡུལ་འདི་ཡང་ཅིག་དྲི་བ་ཡོད་ཚད་ལ་ད་ངས་ཁྱེད་རང་ཚོ་ཟུར་དུ་ལན་དགོས་ཀྱི་ཡོད་ན་ང་ཚོ་ལན་རྒྱབ། ད་ལྟ་ང་ཚོས་ད་ལྟ་འདི་དུས་ཚོད་བཟོས་བཞག་པ་འདི་སྔགས་ཁ་ཤས་ཅིག་གི་ཀློག་སྟངས་འདྲ་བོ་རོབ་ཤེས་ན་བསམ་གྱི་འདུག་དེ་ནས་ད་དུང་མོས་པ་ཡོད་ན་དེ་ང་ཚོ་སྔགས་སྤྱིའི་ཀློག་སྟངས་འདྲ་བོ་ཅིག་སིས་ཊམ་ཅིག་ཡོད་རེད། དེ་འདྲ་དཀའ་ལས་ཁག་པོ་མ་རེད། ལས་སླ་པོ་རེད། ཁོ་ཡང་དུས་ཚོད་དེ་བཏང་དགོས་རེད། དེ་དེ་འདྲ་རེད། དེ་འདྲ་ཟེར་ཡོད་རེད་ཅིག་དགོས་རེད་བ། དེ་ཤེས་སོང་ན་དེ་སྔགས་ཡོད་ཚད་ད་སྔགས་དུས་རྒྱུན་དུ་སྐྱོར་གི་མེད་ན་ཡང་སྔགས་འདྲ་བོ་ཅིག་ཡོད་ན་ངོ་མ་ཤེས་ན་ཡང་ཁྲ་ཁྲ་ཀློག་ཐུབ་རེད། འོ་དེ་འདྲ་ཅིག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་ཚང་མ། ལགས་སོ། ཐུགས་རྗེ་ཆེ་གནང་། འོ་ལགས་སོ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། འཇམ་གནང་། སྤྲོ་པོ་གནང་། ལགས་སོ། ཐུགས་རྗེ་གནང་། ལགས།